ང་ཚོ་ད་ཆུ་ཚོད་6་པ་ཏག་ཏག་ལ་འགོ་ཚུགས་ཡས་ཀྱི་འབད་བརྩོན་ཞུ་ཡས་ཡིན། ཡང་ང་ཚོའི་བར་ལ་དེ་ལ་མཚན་ཚོགས་ཀྱི་ལས་རིམ་མང་པོ་ཡོད། ཨ་ནི་དེ་རིང་གཞས་སྣ་དང་གཞས་བཏང་མཁན་གྱི་ལས་རིམ་མང་པོ་ཞིག་བང་བསྒྲིགས་ཡོད། ཨ་ནི་སྔ་སེ་འགོ་མ་བཙུགས་ན་ཡང་ང་ཚོ་མར་འགོར་ས་རེད་ཞུ་ཡས་ཡིན། ཐོག་མ་དེ་ལ་ཨ་ནི་ཚང་མ་ལ་འཁྲུངས་སྐར་གྱི་མཚན་ཚོགས་ལ་ཕེབས་པ་དེ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ངས་ཨིན་ཇི་ཐོག་ནས་མིག་ཅིག་ཞུ་ཆོག་ཅིག་ཨ་ནི་ད་རིང་ང་today we have with us a chief guest from India's Consul General of India, Mr. Abhishek Sharma. He's a consul at the Consul General of India, Abhishek Sharma. So thank you for really accepting our invitation and, you know, participating in our celebration of the 89th His Holiness the Dalai Lama birthday. ཨ་ནི་དེ་ནས་དེ་རྗེས་ལ་ད་ལྟ་གསལ་བསྒྲགས་ཁ་ཤས་ཞུ་ཡ་ཡིན། གསལ་བསྒྲགས་དང་པོ་དེ་ད་གིན་ང་རང་ཚོའི་ཞོགས་ཀའི་འཁྲུངས་སྐར་གྱི་ལས་རིམ་ནང་ཨ་ནི་ཞུ་བ་གཞིར་བཟུང་ང་རང་ཚོའི་ས་གནས་དེ་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ནིའུ་ཡོག་ལ་ད་ལྟ་ཞབས་པུས་ཀྱི་སྨན་བཅོས་ཨ་ནི་ལེགས་པར་གྲུབ་ནས་ད་ལྟ་སྐུ་ངལ་གསོས་ནས་བཞུགས་ཡོད་རེད། ཡིན་དུས་གང་ལ་ད་ཁ་སང་ནིའུ་ཡོག་རེད། མི་ནི་སོ་ཊ་རེད། ཨ་ནི་ཁོ་རང་ཚོ་གི་འཁྲུངས་སྐར་སྐབས་ཀྱི་ཨ་ནི་རྣམ་པ་ཚོ་ད་སྤྱི་ཚོགས་དྲ་རྒྱ་ནས་གཟིགས་ཡོད་རེད། ཧང་སང་ཡ་གི་དངོས་གནས་ལས་འགུལ་ཡག་པོ་སྤེལ་ཤག་ཨ་ནི་འདི་དང་མཉམ་དུ་ང་རང་ཚོ་ས་གནས་འདི་ནས་ཡང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྨན་བཅོས་དང་ཨ་ནི་ཁོང་གི་སྐུ་འཁོར་མང་པོ་ཞིག་ཨ་རི་ལ་ཕེབས་ཡོད་འདུག་པ་ལ། འདི་ལ་དངོས་གནས་འགྲོ་གྲོན་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདི་ལ་ཨ་ནི་ཕན་གྱི་ད་ཡོད་མ་རེད་དེ། ཨ་ནི་ང་རང་ཚོའི་སེམས་ཀྱི་ཚོར་བ། ང་རང་ཚོ་གི་ད་རྩ་བའི་བླ་མའི་ཨ་ནི་གི་ཨ་ནི་སྐྱབས་ཞུ་དང་ཨ་ནི་མཎྜལ་བརྟན་སྡོད་ཆེད་དུ་མཚོན་ཆེད་ཨ་ནི་ད་རིང་ཞོགས་ཀས་ང་རང་ཚོ་མི་མང་ངོས་ནས་ཨ་ནི་ད་ལྟ་དང་བླངས་རུ་ཁག་ཨ་ནི་ང་རང་ཚོ་གནས་ཆུང་སྐུ་ཞབས་རྒྱལ་མཚན་ལགས། ཨ་ནི་ཚོགས་གཙོ་ཟུར་པ་སྐལ་བཟང་འབྱུང་གནས་ལགས། ཨ་ནི་འགྱུར་མེད་ལགས་དང་བཟོད་པ་ལགས་ཀྱིས་དང་བླངས་བྱས་ནས་ད་ལྟ་ཕར་སྤྲད་འགོ་བཙུགས་ཡོད་རེད། ད་དུང་ཡང་ང་རང་ཚོའི་མི་མང་ཁོངས་ནས་ཨ་ནི་མཎྜལ་བརྟན་སྡོད་ཕུལ་མཁན་ཡོད་ན་ཨ་ནི་ཕུལ་རོགས་བྱེད་ཞུ་ཡ་ཡིན། ཨ་ནི་ད་ལྟ་བར་དུ་ང་རང་ཚོའི་མི་མང་གིས་ད་རིང་ཉི་མ་ཉིན་གང་ནང་ལ་སྒོར་13000་ཨ་ནི་ད་ལྟ་མཎྜལ་བརྟན་སྡོད་བསྡུ་ཐུབ་པ་བྱུང་ཤག་འདི་དངོས་གནས་ཁོ་རང་ང་རང་ཚོའི་གི་མི་མང་ས་གནས་མི་མང་འདི་གི་གཟི་བརྗིད་རེད་བསམ་གྱི་འདུག་ང་ཚོས་ད་ལྟ་ཐོ་གཞུང་རེ་རེ་བཞིན་ཕྱག་ཤུགས་ཆེ་བརྒྱབ་གནང་ཞིག་ལ། ད་ང་ཚོས་དཔེ་ཆ་བསམ་ནས་ང་རང་ཚོ་སོ་སོའི་རྩ་བའི་བླ་མ་ལ་མ་ཕུལ་ད་སུ་ལ་ཕུལ་གྱི་རེད་ལབ་ཡ་འདྲ་བོ་འདི་རེད་བ། ཡིན་དུས་ང་ལ་ད་ལྟ་ཡང་ང་རང་ཚོ་ཕུལ་བསྡད་ཡོད་པ་ཡིན་ན། ཨ་ནི་ང་ཚོ་ཕ་ཡི་ཕྱི་ལོགས་ལ་ཨ་ནི་ང་ཚོའི་དང་བླངས་ཁོ་རང་ཚོ་བཞི་ཡོད། ཨ་ནི་13000་དང་ཨ་ནི་ང་ཚོའི་ཚོགས་པའི་ནང་ཚོགས་པའི་གི་དེ་སྔ་ནས་ང་རང་ཚོའི་བཞུགས་ཁྲི་ལ་ཨ་ནི་མཎྜལ་བརྟན་སྡོད་ཕུལ་བསྡད་ཡ་སྒོར་70000་ལྷག་ཟེར་འདི་ང་ཚོ་མཉམ་བྱས་ནས་ཨ་ནི་རིང་མིན་ང་ཚོ་དཔལ་ལྡན་དགའ་ལྡན་ཕོ་བྲང་བརྒྱུད་བྱས་ནས་ང་ཚོ་ཆ་ཚང་ཐོ་གཞུང་དང་བཅས་པ་ཆ་ཚང་ཡར་འདུག་ཕུལ་ཡ་ཡིན། ཨ་ནི་ཐོ་གཞུང་འདི་ཡང་ང་ཚོས་ད་ང་རང་ཚོའི་ཚོགས་པའི་གི་སྤྱི་ཚོགས་དྲ་རྒྱ་ནང་འདུག་མ་འདུག་བཀྲམ་གནང་ཡ་ཡིན། ད་དུང་ཡང་ང་རང་ཚོའི་མི་མང་ནང་ནས་ཨ་ནི་༸གོང་ས་མཆོག་གི་ཨ་ནི་མཎྜལ་བརྟན་སྡོད་འབུལ་འདོད་ཡོད་མཁན་ཡོད་དམ། འབུལ་དང་དེ་གི་གོང་དུ་ཕུལ་མ་ཐུབ་པ་ཡོད་ན་ཨ་ནི་ཕ་ཡི་ང་ཚོའི་ཕྱི་ལོགས་ལ་ང་ཚོས་ཨ་ནི་ཁོ་རང་ཚོ་དང་བླངས་རྣམ་པ་བཞི་ཡོད། ཡིན་གཅིག་མིན་གཅིག་ཕུལ་གནང་རོགས་བྱེད་རོགས་ཞེས་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་ད་ད་རིང་ང་ཚོའི་འཁྲུངས་སྐར་ཨ་ནི་གཟབ་རྒྱས་ཞུ་ཡའི་ཁོངས་སུ་ལས་རིམ་ནང་ལ་ཨ་ནི་ད་གིན་ང་ཚོ་སྒོར་གཞས་འཁྲབ་དུས་ཨ་ནི་ང་ཚོའི་ལ་གྲུ་ཕུལ་ཡོད་རེད། ཨ་ནི་ང་ཚོའི་ཞོགས་ཀས་ང་ཚོའི་དེ་ལ་ཚོགས་པའི་གི་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་གྱི་སྤྲི་དཀར་དེ་ཀེག་དེ་ཨ་ནི་ད་རིང་སེ་ར་བྱེས་ཆོས་ཚོགས་ནས་སྦྱིན་བདག་གནང་སོང་། ཨ་ནི་སེ་ར་བྱེས་ཆོས་ཚོགས་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་ད་དེ་རྩ་བའི་ང་ཚོའི་ཚོགས་པ་སྤྱི་དང་སྒེར་ཚོགས་པ་སོ་སོ་སོ་གི་ཨ་ནི་༸གོང་ས་མཆོག་གི་འཁྲུངས་སྐར་སྐབས་ལ་ད་སོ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 འི་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་ཨ་ནི་དེ་འདྲའི་ད་རིང་སེ་ར་བྱེས་ཆོས་ཚོགས་ནས་ཨ་ནི་དེ་འདྲའི་ཅིག་དེ་གནང་གི་ཡིན། ཞལ་པར་འབྱོར་སོང་། ཨ་ནི་ང་ཚོས་ཡིན་དེ་ཡིན་ཞུ་ཡིན། ཨ་ནི་ད་རིང་གོ་སྐབས་འདི་བརྒྱུད་ནས་སེ་ར་བྱེས་ཆོས་ཚོགས་ཀྱི་ཨ་ནི་དགེ་བཤེས་ལགས་གཙོས་པའི་གི་དབུ་འཛིན་དགེ་བཤེས་དཀོན་མཆོག་ལགས་གཙོས་པའི་གི་དགེ་བཤེས་རྣམ་པ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་དེ་ལ་ང་ཚོའི་མཚན་ཚོགས་ཀྱི་ལས་རིམ་དེ་ང་ཚོ་དེ་ལ་ཁོ་རང་ཚོ་རྒྱབ་ལོགས་ཀྱི་གྲ་སྒྲིག་ཡོད་ན་ང་ཚོ་འགོ་འཛུགས་ཞུ་ཡས་ཡིན། ཨ་ནི་མི་མང་ཚོ་ཐུགས་ལྷོད་ལྷོད་ཅིག་ཞུ་རོགས་བྱེད་ཞུ་ཡས་ཡིན། མཉམ་དུ་རྣམ་པ་ཚོས་ད་རིང་འཁྲུངས་སྐར་གྱི་རེ་ཕལ་གཟིགས་མེད་པ་ཡིན་ན་ཨ་ནི་གཟིགས་རོགས་བྱེད། སྒོར་1500་ཐོབ་ཡས་ཀྱི་ཨ་ནི་ཡང་གོ་སྐབས་ཅིག་ཡོད་རེད་ཞུ་ཡས་ཡིན། ཨོ་ཁེ། ཨ་ནི་ང་ཚོ་འགོ་བཙུགས་ཡས་ཡིན། ད་རིང་གི་ང་རང་ཚོའི་མཚན་ཚོགས་དེ་གི་གཙོ་སྐྱོང་བ་MC། ཨ་ནི་བསོད་ནམས་དབང་འདུས་ལགས་གདན་འདྲེན་ཞུ་ཡིན། བསོད་ནམས་དབང་འདུས་ལགས་ཨ་ནི་ད་རིང་འདི་ནས་ཨ་ནི་ང་ཚོས་སྡིངས་ཆ་ཅིག་བྱེད་རོགས་བྱེད་ཞུ་ཡ་ཡིན། བསོད་ནམས་དབང་འདུས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། སྐྱིད་པ་ལ་མི་སུ་མ་ད་བོད་ཀྱི་སྤུན་ཟླ་ཚོ་ས་ཉིན་དེ་རིང་ཉིན་ད་ཉིན་རྗེ། ཚང་མ་བདེ་མོ། དེ་ཙམ་གྱིས་བ། Oh my goodness. ལོས་བདེ་མོ། གནམ་གཤིས་དེ་འདྲ་ཡག་པོ་འདུག་ཁྱེད་རང་ཚོ། 90་ལ་ནས་རླུང་རྒྱག་གི་འདུག་ཡ་དེ་ལ། 90་མར་འགྲོ་བ་ནི་ནིའུ་ཡོག་ལ་90་ད་ལྟ་ཁོ་ན་ཚང་མ་འདུག་གི་ད། འོ་ནི་དེ་ཚང་མ་འདུག་གི་འདུག་ན། ནིའུ་ཡོག་ཚ་བོ་དངོས་གནས་ཚ་བོ་འདུག་དེ་ཡང་90་རེད་ད། ད་ཡིན་90་རེད་ད། ང་ཕྱི་ལོགས་ཐོན་ཡིན་ཞེས་སོ་ཨ་འདི། ཅི་དོན་རླུང་དེ་འདྲ་རྒྱག་གི་ཞེས་ཡ་བ་ནི། ཨོ་ཁེ། ད་དང་པོ་དེ་ད་ཅན་གྱི་རྒྱུན་ལས་ཚང་མ་ལ་ངས་ང་དེ་གོ་སྐབས་གནང་བ་ཐུགས་རྗེ་གནང་ཞུ་ཡས་ཡིན། དེ་དང་ཆབས་ཅིག་ཚང་མ་ཕྱག་ཚ་བོ་ཞིག་དང་པོ་ང་ངས་སེ་ན་ནང་ལ་ཞུ་ཡོད་ཞུས་ཡོད། ད་ང་རང་ཚོ་ཕྱི་རྒྱལ་ནང་ལ་ད། ཕྱི་རྒྱལ་ནང་ལོགས་ལ་ཕྱི་རྒྱལ་ལ་འོར་ད་རྒྱ་གར་ཕུད་ནས་རྒྱ་གར་དང་བལ་ཡུལ་ཕུད་ནས། རྒྱ་གར་བལ་ཡུལ་འབྲུག་བོད་ད་ཡིན་པ་རེད་བ། ཕྱི་རྒྱལ་ཚང་མ་ལ་ཨ་ནི་ད་ལན་ཐེངས་མ་དང་པོ་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་ལ་འཁྲུངས་སྐར་བཏང་སོང་ཟེར་ཐུགས་རྗེ་གནང་ཞུ་ཡས་ཡིན། ད་ཅི་ན་ད་ལྟ་བར་དུ་མི་གཞན་པ་སྐྱེས་སྐར་ལ་འཁྲུངས་སྐར་བཏང་གི་འདུག་ཞུ་གི་ཡིན། རྒྱུ་མཚན་ག་རེ་ཟེར་ན། འགོ་བཙུགས་ཐོག་ལ་ངས་འགོ་ཚུགས་ཀྱི་འདུག་བོད་པ་མང་པོ་ཡོད་མ་རེད། རེད་བ། ད་ལྟ་ཁོ་ལ་ལུང་པ་དེ་འཚོ་བ་ནས་དཔེ་ཁག་པོ་ཡོད་རེད་བ། ཚོང་ཁང་ཡག་པོ་རེད། ཨ་ནི་སྒྲིག་འཛུགས་ག་རེ་སྒྲིག་འཛུགས་ཡིན་ནས་ཚོགས་པ་ག་རེ་ཡིན་ནས་ཚང་མ་དཔལ་འབྱོར་ཉམས་བསྡད་པ་རེད་མ། ང་རང་ཚོ་ཡི་ནང་ལ་ཕྲུ་གུ་གསོ་དགོས་རེད། ཡང་ཚོགས་པ་ཡི་གསོ་དགོས་རེད། སྤྱི་པ་རང་ཚོ་དཔེ་ཁག་པོ་རེད། དེ་བྱས་ནས་ང་ཚོ་གཟའ་སྤེན་པ་རང་སྒུག་བསྡད་དགོས་རེད། གཟའ་སྤེན་པ་ལ་མི་90%ཨ་ནི་ང་ཚོ་གུང་སེང་ཡོད་རེད། ད་ད་ལྟ་རེད་མི་འདུག་ད། ད་ལྟ་ཁོ་ཁང་ནས་ཀྱི་མི་ད་ལས་ཀ་མི་འདུག་ར། གཟའ་ཕུར་བུ་ནས་ཁོ་ཁང་ནས་མི་སླེབས་ཀྱི་འདུག་དེ་བྱས་ནས་ད་ང་ཚོ་ཡེ་ད་རེས་ནས་བྱས་ནས་སྐུ་མདུན་འཁྲུངས་སྐར་ངའི་བསམ་ཚུལ་ལ་ཡང་ང་སྲིད་སྐྱོང་ནས་ག་མ་ར་བ། ངའི་བསམ་ཚུལ་ལ་ད་ང་ཚོ་སྐུ་མདུན་འཁྲུངས་སྐར་སྐུ་མདུན་འཁྲུངས་སྐར་རང་བཏང་དགོས་འདུག་ད་དེ་ན་ང་ཚོ་ལོ་ཆུང་བ་ལ་ཧ་གོ་ཡ་ཞིག་འདུག་ར། ད་དེ་རིང་ང་སློབ་གྲྭ་དགོངས་པ་ཞུས་རེད། དེ་རིང་ང་ནང་སྔ་པོ་སླེབས་ཡིན། ནང་གཙང་མ་བཟོས་ཤག་ཨ་མ་ཆུ་བོ་བསྐོལ་ཤག་དེ་རིང་ག་རེ་རེད། གཟའ་ཕུར་བུ་ཡིན་ནའི་དེ་རིང་ག་རེ། དེ་རིང་གཟའ་མིག་དམར་ར་བ། ག་རེ་རེད། མ་རེད། དེ་རིང་སྐུའི་འཁྲུངས་སྐར་རེད། ར། སྐུའི་བདུན་པའི་ཚེས་10་རེད། དེ་བཞིན་ང་ཚོ་འཁྲུངས་སྐར་དེ་འཁྲུངས་སྐར་རང་ལ་ངོས་འཛིན་ན་ཡག་པོ་འདུག་དེ་ལྟ་ཅི་ལོ་གསར་དེ་ལོ་གསར་རང་ལ། བ་ཡང་ལོ་གསར་ལོ་གསར་ནི་དེ་ནས་ང་རང་ཚོ་ལོ་གསར་དེ་དུས་ཅི་རེད་སོ་ཡ། ང་ཚོ་ལོ་གསར་ག་བ་དགོས་རྒྱུ་རང་ད་དེ་ཤེས་ཀྱི་ཁོང་རེད་ད། ཁྱེད་རང་ཚོ་ལོ་གསར་ག་དུས་རེད་རྒྱ་དེ། ག་ཅི་ལབ་པ་ན་ང་ཚོ་ལོ་གསར་གཟའ་སྤེན་པ་འཁེལ་གྱི་ཡོད་མེད་ཁྱད་པར་བྱུང་ར། འོན་ཀྱང་འདུག་གི་ཞིག་བྱེད་ཀྱི་མེད་ཡ། རྒྱ་གར་ཡང་བདེ་བ་ཡོད་མ་ར། གཟའ་ཟླ་བ་འཁེལ་ན་ཉི་མ་འཁེལ་ན་ཤ་ཁ་འགྲོ་ཤོད་ཤོད། དེ་ང་ཚོ་དེ་ལ་ད་ད་ལྟ་ད་ད་རིང་ནས་ཕྱིན་ནས་ད་ལོ་ནས་ཕྱིན་ནས་ག་མི་འབོར་ཏག་ཏག་ཚང་ཡ་ད་ཧོལ་ཁང་གི་མི་སླེབས་ཤག་ཞུ་གི་ཡིན་ར། ད་ཕ་ག་ལ་ཆུ་ལྷག་ནང་ལ་གྲོང་པ་གི་ཁྱི་ལྷག་ནང་ལ་གྲོང་པ་ཚང་མ་དེ་སླེབས་ས་ཤག་གཅིག་འཐེན་གི་གཅིག་འཐེན་གི་གཅིག་གཉིས་གསུམ། ཚང་མ་སླེབས་ཤག་ཞུ་གི་ཡིན། ད་དང་པོ་དེ་འགོ་མ་བཙུགས་སྔོན་ལ། སྐྱབས་མགོན་རིན་པོ་ཆེ་དེ་དག་དེ་ཡིན་ཞེས། ཐུགས་རྗེ་གནང་། ཁྱེད་རང་ཚོ་ཚང་མ་ཞིག་ཐུགས་རྗེ་གནང་ཡིན་ལགས་ལོ། སྐུ་མདུན་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ནི་ཐུགས་རྗེ་གནང་ནས་ཁྱེད་རང་དགེ་བཤེས་རྒྱག་སྐུ་མདུན་གྱིས་ང་ཚོ་ལ་ག་འདྲ་ཕན་ཐོགས་རེད་ཞུ་བ་ཡིན་ན། ར། ང་ཚོ་དེ་ལས་ཐོག་པ་ལ་མི་མང་པོ་ཅིག་བོད་པ་ཧ་གོ་གི་ཡོད་མ་རེད། སྐུ་མདུན་གྱིས་རྒྱ་གར་ཡིན་ན་ལས་ཀ་དེ་ཚོ་ག་ལ་ཡོད་དོ། བའི་བན་དེ་ལས་ཏེ། ར་ཡ། རྒྱ་གར་ལས་ཀ་གཞུང་གི་ལས་ཀ་བྱེད་ན་ཁ་ཅིག་ལ་བའི་བན་དེ་ལས་ཡོད་དོ། ཁ་ཅིག་གཏིང་རྒྱག་དོ་ཅིག་ཡིན་ན་མ་གཏོགས་ལས་ཀ་བ་ནི་དོ། དེ་ལ་ལས་ཀ་ག་རེ་བྱེད་པ་ཡིན་ན་ཁས་རྒྱག་དགོས་མི་ཅིག་རེ་ཧྥ་རེན་སི་རེ་རེ་དགོས་དོ་བ། མི་ཅིག་ཡི་གེ་ཅིག་དགོས་དོ་བ། དེ་སྐྱབས་མགོན་རིན་པོ་ཆེ་གིས་བོད་པ་ཁ་ཅིག་གང་ལྟར་འཛམ་གླིང་བཏང་ཚར་གྱི། སྐུ་མདུན་གྱིས་ད་ལྟ་བུ་ཕྱག་ལས་གནང་གི་རེད། དེ་བཞིན་ནི་བོད་པ་ཡིན་ད་ལྟ་བ་ལ་མི་ཚང་མས་ཀྱི་སྐུ་མདུན་ཞལ་རས་ཧ་གོ། དེ་བཞིན་ནི་ང་ཚོ་ལས་ཀ་ག་བ་བྱེད་པ་ཡིན་ན་ད་ཞབས་འདེགས་ཞུ་ཡ་མི་འདུག་ད། ཞབས་འདེགས་ཞུ་བ་ན་ཕ་ཡ་སྐུ་མདུན་གྱི་འགྲོ་སྐོར་ད་ཡ་ཀམ་ལེན་ག་ཅི་ན་ལ་ངས་ཀྱི་སྐུ་མདུན་གདོང་པ་ལྟ་ནི་བོད་པ་ལས་ཀ་སྟེ་ང་ཁོ་ངོ་ཤེས་ཀྱི་མེད། སྒྲོལ་མ་ཡིན་ནའི་བསྟན་འཛིན་ལས་བཟང་པོ་ཡིན་ནའི་དེ་ནས་སྐྱབས་མགོན་རིན་པོ་ཆེ་ང་ཡིད་ཆེས་དང་དད་པ་དང་དངོས་གནས་ཁོ་ལ་ཡག་པོ་འདུག་འཛམ་གླིང་ཕེབས་ཀྱི་འདུག་དེ་བཞིན་ནི་ང་དད་པ་བཅུག་གི་ཡོད་རེད་ད། ང་རང་ཚོ་གི་ནང་ལོགས་ལ་ཡ། ཚང་མ་གཅིག་མ་རེད། གཅིག་གཉིས་འདུག་དང་པོ་ཤོག་ལ་མ་རེད་ན་ནང་ལ་ཧམ་པ་ས་རེད་བ། བསམ་ཙམ་ཡང་འདུག་ལས་ཀ་སྐྱོ་སྐྱོ་བྱེད་མཁན་དང་ལས་ཀ་ཡོད་མཁན་དང་ག་རེ་ནས་འཁྲུག་པ་སྤྲད་མཁན་དང་དེ་ཚོ་དེ་དེ་ཡོང་བཏང་ན་ཨ་ནི་ཡང་སྐུ་མདུན་ལ་ཕན་ཐོགས་པ་ག་རེ་ན་སྐུ་མདུན་གྱི་མིང་ལ་ནང་དུ་ལས་ཀ་རག་བསྡད་འདུག་བ། ཡ་དེ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་གནང་ཞུ་ཡས་ཡིན། གཉིས་པ་དེ་ལ་གཏམ་བཟང་དེ་ལ་སྐྱབས་མགོན་རིན་པོ་ཆེ་གི་ཧ་ད་ནད་ཀྱི་ཨོ་པ་རེ་ཤན་དེ་སག་སེ་སི་ཕུལ་དཔེ་ཡག་པོ་བྱུང་ཤག་ཚང་མས་མཁྱེན་གྱི་ཡོད་རེད་བ། ད་ནམ་རྒྱུན་མ་གཏོགས་རྒྱ་གར་ད་ངས་རག་གི་རེད་བསམ་གྱི་འདུག་རེད་བ། ད་དེ་ནི་སྐྱབས་མགོན་རིན་པོ་ཆེ་ང་ཚོ་ཏོག་ཙམ་ངལ་གསོ་སྐྱོན་དགོས་རེད་བ། ངལ་གསོ་སྐྱོན་ཚར་རྒྱ་གར་མ་ཕེབས་སྔོན་ལ་ངས་ཏན་ཏན་ང་ཚོ་ཚང་མས་ཡིད་ཆེས་སྨོན་ལམ་དང་ང་ཚང་མ་ལ་བཀའ་སློབ་ཅིག་ཕེབས་ཀྱི་རེད་བསམ་གྱི་འདུག་ཞུ་ཡས་ཡིན། དེའི་བར་དུ་ང་ཚོ་ཚང་མ་ཧུར་ཐག་འབད་ཐག་གནང་རོགས་གནང་ཞུ་ཡས་ཡིན་ཞེས། ལགས་སོ་ད། ད་ད་རིང་འདིར་ཕྲན་གྱིས་ཁྱེད་རང་ཚོ་ཉི་མ་ཞོགས་ཀས་ནས་ཕྱིན་ནས་ད་ལྟ་བར་དུ་སྒོར་གཞས་འཁྲབ་བསྡད་ཡིན་ཟེར་རེད། བོད་གཞས་དང་སྒོར་གཞས་དང་ད་ད་རིང་ཡང་ཨིབ་ནིང་འདི་ལ་ང་ཚོ་ཡང་རྒྱ་གར་གྱི་གཞས་བ་རེ་མང་པོ་རེད་ཟེར་ནས་ཡིན་པ་ཡིན་ན་ང་རང་རིག་གཞུང་འགོ་བཙུགས་ཡས་དེ་ང་ཚོ་རིག་གཞུང་ནས་འགོ་བཙུགས་ཀྱི་ཡིན་ཞུ་ཡས། ཐོག་མ་དེ་ལ་ནི་ས་གནས་སན་ཧྥ་རན་སིས་ཀོ་བེ་ཨེ་རི་ཡའི་གཞུང་ནས་ཚེ་རིང་གཡུ་སྒྲོན་ལགས་དང་མགོ་ལོག་པད་མ་ལགས་ནས་ཨ་ནི། གུང་བླ་མའི་བཀའ་རྩིས། དཔེ་ཀློག་དེ་ལ་ནི། ཨམ་གཞས་འདུག་ཁོ་རང་མཉམ་མཉམ་བཏང་ཡང་མཉམ་གཞས་བཏང་ཡང་རེད་ཤག་ཚང་མ་ཕྱག་ཚ་པོ་དང་ལོ་ན་ཚེ་རིང་གཡུ་སྒྲོན་ལགས་དང་མགོ་ལོག་པད་མ་ལགས། ཐུགས་རྗེ་གནང་། ཕྱག་འཚལ་ལོ་དང་པོ་ནང་ཐུགས་རྗེ་གནང་ཞུ་ཡིན། ཆོས་རྒྱུན་ལ་ཆ་བཞག་པ་ན་ཟློས་གར་ཟུར་པ་བྱས་ད་ལོ་མང་པོ་ད་རིག་གཞུང་མེད་པའི་འཚོལ་སྐྱོང་དེ་རེད་བ། འཚོལ་ནས་འགྲུལ་སྐྱོང་རེད་ད། ད་ང་ཚོ་དེ་གཞས་པ་ཅིག་ང་ཚོ་ཕོ་གསར་བཀྲ་ཤིས་ལགས་ཁོ་རང་ཕྱུ་པ་གཡུག་རོགས་ཞུ་ལ་སོ། ངས་ནི་ངའི་ཕྱུ་པ་གཡུག་ཐུབ་མ་རེད། མི་ཚེ་གཡུག་རོགས་ལ་ཕྱུ་པ་བེད་ཁོ་རེད། ཕ་ཁ་ལ་གཡུག་གཡུག་རེད་པ། བེད་ཁོ་རེད་ཕྱུ་པ་བེད་ཁོ་རེད་ཨེག་སི་པར་ཊི་ཡིན་རེད། ཨ་ནི་ཚེ་གཡུག་རོགས་ལ་གཞས་པ་གཅིག་པུ་མ་རེད། མོ་འཁྲབ་སྟོན་པ། དེ་ནས་མོ་རང་གི་སྐྲ་ག་ལ་བ་རེད་སྒྱུ་རྩལ་གྱི་གློག་བརྙན་འཁྲབ་པའི་རེད་ར། དེ་ནས་གཏམ་བརྗོད་འཁྲབ་པའི་དེ་ནས་ཁོ་ཧང་སང་ཡག་པོ་རེད་ར། ཨ་ནི་ཚང་མ་ཕྱག་འཚལ་ད་ལོ་ན་ཞུ་ཡིན། ཨ་འདི་ཡང་སན་ཧྥ་རན་སིས་ཀོ་ཁོ་རང་ཁྱེད་རང་ཚོ་འདི་ལ་ཡང་ཌའི་མོན་ཌི་གཅིག་གི་ད་སི་ཊར་གཅིག་ཨ་ནི་འོ། ད་རིང་ང་ཚོ་འདིའི་སློབ་གྲྭ་འདི་སླེབས་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་མི་མང་གིས་སྔོན་མ་བྱས་རྗེས་ཡག་པོ་བཞག་འདུག་བ། ནས་རྣམ་པ་གཞན་པ་དེ་ག་ཡིན་ད་མ་ཕེབས་པ་བྱེད་གསུང་གི་འདུག་ཨ། ད་ནས་རྗེས་མ་ནས་ཧོར་ནས་རྒྱག་པ་བྱེད་ཚར་ད་བོད་པའི་ཆེད་དུ་ལོག་ཨ་ཅི། ལྕགས་ཀྱི་སྒེའུ་ཁུང་བྱས། ལྕགས་ཀྱི་ཊེ་བལ་བྱས། ཞྭ་མིག་རྐུབ་བཀྱག་འདི། ང་ཚོ་ཕྲུ་གུ་ལྕགས་བྱས་འབྲེལ་བ་མི་འདུག་སྐུ་མཁྱེན་ཕ་མ་ཚོ་ཕྲུ་གུ་གཞན་པ་ང་འབྲེལ་བ་མི་འདུག་སོ་སོ་ཕྲུ་གུ་བཟོས་རྒྱུ་འབྲེལ་བ་དཀའ་ལས་བརྒྱབ་ནས། དཀའ་ལས་བརྒྱབ་ནས་བཟོས་རྒྱུ་ཡོད་ན་རེད། ཞོར་ལ་ཆགས་རྒྱུ་ཡོད་ན་རེད། ག་འདྲས་བྱ་ཡོད་ན་ད་སྐྱིད་པོ་དང་ག་རེ་ཡིན་ནས་སྐུ་མཁྱེན་བདག་པོ་རྒྱབ་རོགས་བྱེད། ཁྱེད་རང་ཚོ་ག་དེ་རེད། དེ་བྱས་ནས་ད་རྗེས་མ་ཧོལ་རག་ས་མ་རེད། འདི་རིང་འདི་མ་ཐོན་པ་ཡིན་ན་དེ་བྱས་ནས་ཧོལ་དཔེ་ཉུང་ཉུང་འདུག་སན་ཧྥ་རན་སིས་ཀོ་ནང་ལོ། ཡང་སོ་སོ་ཧོལ་རྒྱག་ཐུབ་ཀྱི་མི་འདུག་ཧ་ལ་བ། དེ་བྱས་ནས་ཕྲུ་གུ་གཞན་པ་ག་ཡང་ལ་ཡ་ཡོད་མ་ས། སོ་སོ་ཕྲུ་གུ་བདག་པོ་རྒྱབ་རོགས་བྱེད་དགོས། ཕྲུ་གུ་ལ་ང་ལ་ཡང་ཕྲུ་གུ་ཅིག་སྐྱེས་ས། དེ་སྒྲུང་དེ་རྗེས་ལ་ཤོག་ལྷོད་ལྷོད་བྱེད་ནས། ད་དང་པོ་ཕྱག་འཚལ་བ་དང་ང་ཁྱེད་རང་ཚོ་ལ་ད་ཡང་གི་ས་གནས་འདི་ཡི་ཡེ་ཤེས་མཚོ་མོ་ལགས། ཡེ་ཤེས་མཚོ་མོ་ལགས་ཆ་བཞག་པ་ཡིན་ན་སྤོག་ར་ནས་རེད་ཤག་ཨ་ནི་མོ་རང་དེ་ཆུང་དུས་ནས་དེ་སྤོས་བྱས་ནང་མི་མཉམ་དུ། ཨ་ནི་མོ་རང་དེ་ད་རེས་ཀྲེང་ལ་ཐེངས་མ་གསུམ་པ་དེ་རེད་ཤག་ད་ནི་མོ་རང་གིས་སྐྱབས་མགོན་རིན་པོ་ཆེའི་འཁྲུངས་སྐར་ལ་ཨ་ནི་སྨོན་ལམ་གནང་སོང་ཞེས་བོད་ཞིག་ཞུ་ལམ་ཞུ་རྒྱུ་ཚང་མ་ཕྱག་འཚལ་བ་དང་ན་ཡེ་ཤེས་མཚོ་མོ་ལགས། ཚང་མ་ཕྱག་འཚལ་བ་དང་ན་ཞུ་ཡིན། ད་མོ་རང་ལོ་ཆུང་ཆུང་ནས་སླེབས་རྒྱུ་རེད་ཟེར། ད་ང་ཚོ་དེ་ཨ་རི་ནང་ལ་དམིགས་བསལ་གྱི་ལོ་5་ཟིན་ཕྲུ་གུ་དེ་ལོ་10་ཟིན་སླེབས་པ་ཡིན་ནའི་ལོ་2་ནང་ལ་བོད་སྐད་བརྗེད་འདུག་དོ། ལམ་སང་དབྱིན་ཇི་གི་རྒྱག་འདུག་དོ། མོ་རང་ཆུང་ཆུང་སླེབས་འདུག་དོ། གང་ལྟར་བོད་གཞས་དཔེ་ཡག་པོ་བཏང་གི་འདུག་དེ་ཡང་ནས་ངས་མོ་རང་ལ་ཐུགས་རྗེ་གནང་བྱས། དམིགས་བསལ་གྱི་ཕ་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་དེ་ངས་ཐེངས་མང་པོ་ཞུས་ཚར་བ་ཡིན། སྔོན་མ་ང་ཚོ་བོད་ལ་ད་ལྟ་རྒྱ་གར་ནས་ཚུར་ཡོང་དུས་སྐབས་ལ་མང་པོ་ཅིག་དངངས་སྐྲག་བྱེད་པ་རེད། ད་ཕྱི་རྒྱལ་འགྲོ་ན་རིག་གཞུང་བརླག་ས་རེད་ཟེར་ཡ་ཅིག་དེའི་རྗེས་ལ་ཁོ་ཚོ་ཐོག་ལ་བི་ཛ་མ་རག་གི་ལབ་ཡོད་ཟེར་བ། ངས་རྩིས་སྤྲོད་བྱེད་དུས་སྐབས་ལ། རྩིས་སྤྲོད་བྱེད་དུས་སྐབས་ལ་རིག་གཞུང་བརླག་ས་ས་ཆ་གཅིག་མ་ཞིག་མི་འདུག་དེ་ནང་ང་ནང་རེད་ཤག་བརླག་ན་ནང་ལ་བརླག་གི་འདུག་ཉར་ན་ནང་གི་ཉར་གི་འདུག་སྤྱི་ཚོགས་ལས་ཀ་དེ་ག་ཡང་མི་འདུག་དེ་སོང་ཙང་ཕ་མ་རང་རེད་ཤག་ལག་པ་ཞུ་ལྟ་བུ་ནི་གི་ཚེ་ལ་ས་སྤྱི་འཐུས་ལག་པ་ཡོད་ས་ཡང་ད། ཨོ་ཁེ། འདི་ཅི་ལ་ང་རང་ཚོ་སན་ཧྥ་རན་སིས་ཀོ་བེ་ཨེ་རི་ཡ་ཕོ་གསར་བཀྲ་ཤིས་ལགས། བཀྲ་ཤིས་སྟོབས་རྒྱལ་ལགས། ད་རེད། ཁོ་རང་དངོས་གནས་གཞས་ཡག་པོ་བཏང་འདུག་ཁ་སང་ཁོ་རང་ཚོ་མཉམ་འཛོམས་རེད་བ། ཁོ་རང་ཡིན་པ་ཡིན་ན་ཨ་ནི་སྦེལ་ཀོབ་བོད་ཁྱིམ་ནས་ཕེབས་སྐྱོར་བྱས། ཨ་ནི་བཞུགས་ས་དེ་ལྡི་ལི་རེད་ཤག་ཨ་ནི་དེ་ནས་དེར་ཕེབས་བྱས་ཨ་ནི་ཁོ་རང་དེ་ད་ནི་ཨ་ནི་ཏན་གྱི་གཞས་འཁྲབ་སྟོན་མང་པོ་གནང་ཚར་ཤག་ཁོ་རང་གིས་ད་ལན་ཡང་སྒོས་དེ་ཁོ་རང་གི་བོད་གཞས་སྙན་པོ་གཉིས་བཏང་ཡ་རེད་ཤག་ཚང་མ་ཕྱག་འཚལ་བ་དང་ལོ་ན་ཞུ་ཡ་ཡིན། བཀྲ་ཤིས་སྟོབས་རྒྱལ་ལགས། དེ་རིང་སྐུའི་འཁྲུངས་སྐར། གོང་ས་མཆོག་འཁྲུངས་སྐར་ཉིན་མོ་དེ་ལ་འཚམས་འདྲི་ཕེབས་པ་དེ་ལ་འཚམས་འདྲི་སྙིང་ཐག་པ་ནས་ཐུགས་རྗེ་གནང་དང་བཀྲ་ཤིས་བདེ་ལེགས་མང་པོ་ཞུ་རྒྱུ་ཡིན། ཨ་ནི་གཞས་དང་པོ་དེ་གོང་ས་མཆོག་བསྟོད་གླུ་རྣམ་པ་ལྷན་རྒྱས་ལ་འབུལ་ལམ་ཞུ་རྒྱུ་ཞུ་ཡ་ཡིན། ཐུགས་རྗེ་གནང་། མཆོད་རྟེན་ཡར་ལ་གཟིགས། ལྟེ་བར་གསང་གནས་བདེ་བ། མཆོད་རྟེན་མར་ལ་གཟིགས། ཆོས་གོས་ཞིང་ཉལ་བདེ་བ། ཐུགས་རྗེ་གནང་སོང་། ཐུགས་རྗེ་ཆེ། བཀྲ་ཤིས་ལགས་དངོས་གནས་དེ་དཀྱིལ་མ་གཞས་དང་པོ་དེ་མཐའ་མ་དེ་ཁོ་རང་སེམས་ཀྱི་ཚོར་བ་ཤུགས་ཆེན་པོ་སྐྱེས་སོང་ཡ། ང་བོད་གཞས་14་ཙམ་འགྲིག་རེད། གཞས་དེ་ཚོ་ཁག་པོ་ནང་བཏང་སོང་ལ་11་བར་དུ་གཞས་ཅིག་ཉན་ཡིན་པ། དེ་ཚོ་གཞས་བཏང་ཡས་མི་འདུག་ག་ཅི་གནང་སོང་། 11་བར་དུ་ང་ཚོ་སྔོན་མ་གཅིག་བྲིས་ཏེ་མང་པོ་ཅིག་ང་ཚོ་ཕྲུ་གུ་བྱེད་ཐུབ་མི་འདུག་ག་ཅི་ན། 11་བར་དུ་ང་རང་ཚོ་གི་གཞས་ཡིན་ན་རེད་རྩེད་མོ་ཡིན་ན་རྦད་ལོགས་ཀ་རེད་བཤད་ཡ། ང་ཚོ་སྤང་སྐོར་ད་རེད་11་བར་དུ་རེད་བ་ཡ། ང་གིག་མོ་ར་ཡིན་ནས་ས་པ་ཡ་བ་བྱེ་མ་ག་གཏོང་གི་མོ་ར། གཞུང་མིའི་ཁང་པ་རྒྱག་གི་ཡོད་ཁང་པ་རྒྱག་གཏོང་བྱེ་མ་སྤུ་གི་ཡོད་དེ་ས་པ་མོ་ས་པ་མོ་ར་དང་ཡིན་མིན་ཡིན་ག་གཏོང་གི་ས་པ་ནས་སུ་སྐྱིད་པོ་རེད་འདུག་ད་ཧ་ལམ་ལ་མེ་སྐྱོ་སོང་འདུག་ད། དེའི་སྐབས་ཀྱི་འཚོ་བ་དེ་རྦད་སྐྱིད་པོ་འདུག་རོ། ད་ཡང་པེ་ཤ་ག་འདྲས་མི་ལས་རོ། མི་འཚོ་བ་མི་ཚང་མ་དམའ་རིམ་དམའ་རིམ་ཆགས་འདུག་ཁྱེད་རང་གཞིས་ཆགས་དང་མཐོང་ནས་ཡིན། སྔོན་མ་ཧའི་བུ་མེད་པ་ཚང་མ་དཔེ་ཆེན་པོ་རེད་ག་འདུག་ད་ཁང་པ་རྒྱག་ཡ་མ་ར་འཛུལ་ཆོག་ཆོག་ནང་ལ་འཛུལ་དང་། ནང་ལ་བསྡད་དེ་ལ་བུམ་པ་གཉིས་སླེབས་ཀྱང་བཙོང་ཡོད་ཡིན་སོང་། ཨ་ཧ་ཧ་ཧ་ཀྲ་མ་ཀྲ་གཉིས་ཡ་རེད་བ། མ་ད་འདི་ཡོད་ད་རང་ཚོ་ཁ་ལག་འདི་ཧ་ལམ་ནང་མི་རུ་བརྩི་བ་ར་གྲོང་པ་ཚོ་ད་ཀྲ་མ་ཀྲ་གཉིས་ད་དེང་སང་ར་གྲོང་པ་ཀླད་ཡིན་དེ་ཡིན་སྒོ་ཚོ་སྒོ་རྒྱག་དེ་སོ་སོ་ཉའོ་དེ་གི་ཚོ་ཨིན་ཇི་འདུག་ཨ་ནི་མི་བཙོག་པོ་ཆེ་འདུག་ལགས་སོ། ཡང་ང་ཚོ་མེད་པ་ད་ཚང་མ་མེད་པ་ད་ཅིག་དགོས་ལས་ལུགས་འདུག་ཡང་ཨེ་པོར་མེན་ལེན་འོང་ད་མི་དགོས་མི་རྟག་འོང་ད་ཡ་ཚོ་ང་ཚོ་མི་ལེན་ན་དགའ་ཡ་ཡོང་ཚོ་ནང་ལ་ད་ཡང་ང་ཡང་ཡོང་དགོས་ཀྱི་མི་ལེན་ར་ནང་ཚ་ཚོ་མི་ར། ཡང་མི་དེ་ར་ཕ་མ་སྡུག་གི་མི་འདུག་ཡ་ཅེ། མི་དེ་ར་ཁོང་ཡ་ཀུན་དེ་ཨ་ས། མི་འགྲོ་ས་ར་ར་ཡ་དེ་ཤི་མ་ཤི་ཁོས་ག་གི་དེ་ར། ཨོ་གཞས་འོང་ནི་ཕྱི་འཇུག་ག་གཞས། མཉམ་དང་མཉམ་དང་གཞས་དཔེ་ཁག་པོ་མཉམ་དང་། ཅེ་ནེ། གནམ་ལ་གནམ་གྲུ་འགྲོ་གི། གནམ་ལ་གནམ་གྲུ་འགྲོ་གི། གསེར་གྱི་གནམ་གྲུ་འགྲོ་གི། གསེར་གྱི་གནམ་གྲུ་འགྲོ་གི། གསེར་གྱི་གནམ་གྲུ་ནང་ལ་ཡིད་བཞིན་ནོར་བུ་ཕེབས་སོང་། ཡིད་བཞིན་ནོར་བུ་ཕེབས་སོང་། ས་ལ་མོ་ཊ་འགྲོ་གི། ས་ལ་མོ་ཊ་འགྲོ་གི། གཡུ་ཡི་མོ་ཊ་འགྲོ་གི། གཡུ་ཡི་མོ་ཊ་འགྲོ་གི། གཡུ་ཡི་མོ་ཊའི་ནང་ལ་སྐུ་གཟུགས་རྣམ་པ་ཕེབས་སོང་། སྐུ་གཟུགས་རྣམ་པ་ཕེབས་སོང་། ཞེས་ཡུལ་ནས་མི་འདུག་ང་ད་ལྟ་ཤིན་ཏུ་དགོད་བྲོ། ཀུན་འདུས་གནམ་གྲུ་ཕིང་འགྲོ་བ་གནམ་ཐང་ནས་ཡོང་ལ་ཉིན་གཉིས་སྒུག་དགོས་པ་རེད། སྐུ་གཟུགས་ཚང་མ་མ་རག་མེད། འོ་རེད་ཡིན་པ་ར་ཡིན། གནམ་མཉམ་ད་གནམ་ཕེ་རེ་དེང་དུ་ང་ཚོ་ཕྱུག་པོ་རེད་ཞེས་ཡང་གསེར་གྱི་གནམ་གྲུ་གཡུ་གི་མོ་ཊ། ཚང་མ་ཚང་མ་ཚང་འགྲོ་རོགས་ཞུ་ཡིན། ད་གཞས་བཏང་གི་མི་འདུག་དེང་སང་ང་ཚོ་གཞས་གཅིག་པ་རེ་ཡོད། དེ་བརླག་འདུག་ག་འདི་ག་འདི་ང་ཚོ་ད་དེ་ཚོ་ཡང་བསྐྱར་གསོ་བྱེད་དགོས་འདུག་ར། ཨོ་ཡ། ད་དེ་རྗེས་ལ་ཡེ་ཤེས་མཚོ་མོ་ལགས་ད་ཡེ་ཤེས་མཚོ་མོ་ལགས་ད་དེ་ངས་ཞུས་པ་རེད། ད་མོ་རང་དེ་ལོ་11་སླེབས་ཐོག་པ་ལ་ད་དེ་ལུང་པའི་གི་ད་ཨིན་ཇི་གི་ཚང་མ་མཆོག་ཏུ་གྱུར་པ་མ་ཟད་ཨ་ནི་ཕྱི་རྒྱལ་གྱི་གཞས་ཕྱི་རྒྱལ་ནས་གཞས་བཏང་ཐུབ་པའི་གི་མོ་རང་ལ་སྒྱུ་རྩལ་ཡོད་རེད། ཚང་མ་ཕྱག་འཚལ་བ་དོ་ན་དེ་རྗེས་ཨིན་ཇི་གཞས་བཏང་གནང་ཡ་རེད་ཤག་ཡེ་ཤེས་མཚོ་མོ་ལགས་ནི། Make you feel my love ཡེ་ཤེས་མཚོ་མོ་ལགས། Thank you very much. It was wonderful, you know. Oh my God, one man going, eh? གཞས་དེ་བཏང་ཚར་རྗེས་ཨིན་ཇི་ནས་རྒྱ་ནག་མ་གཏོགས། ང་རང་ཁོ་ལ་ང་ཚ་ཚ་རེད་དེ། She's amazing, eh? ང་ནི་ཕ་ཡི་མིག་བཙུམ་ན་ལ་ནག་པོ་ཨི་མེ་ཇི་བཏང་བ་འདུག་ད་ལག་པ་ནི་ཆ་ནག་པོ་ནི་ཚིག་ད་ལག་པ་ནི་བྱེད་པོ་ད། ནག་པོ་ལག་པ་དང་པོ་ཞེ་སྡང་ཚོ་མ་ལག་པ་ཞུ་ཡོང་རེད་ཟེར། ཡ་ས་ད། ཕོ་ལོ་20། མི་སྤུ་གུ་ལ་ང་དེ་ཡང་མི་སྤུ་གུ་ལ་མི་གཞན་ལ་གོ་མ་པ་ཉེ། དེ་ད་ང་རང་ཡི་ལ་དང་དེ་ཡིན་ལོ། མི་སྤུ་གུ་ལོ་48་ལས་ཀྱང་ང་ཧ་གོ་གོ་མ་སོང་དེ་སོང་། ཡ་47་ལ་སྤུ་གུ་སྐྱེས་སོང་བུ་མོ་ཆུང་ཆུང་ཞིག Oh my goodness. གྲོགས་པོ་ཅིག་ཕྱིན་པ་བེའུ་ལགས་ཟེར་གྱི་ལ་ཟེར་ང་ལ། རོགས་ད་50་ནས་ལ་ད་འདུག་ག་ཡོད་ནི། ཆུ་ད་རེ་མི་ད་ཆ་ན་མ་གཏོགས། འདི་བ་ག་ས་ཤོ་ལེ་ད་གི་ཤོ་ལེ། ལགས་སོ། ཨ་མི་ཏཱ་བ་ཅན་གྱི་ཟམ་པ་ཀ་ཏོ་དེའུ་ལ་ཟེར་ཡོད། ག་གུ་མ་ནས་ཟམ་པ་ཏོ་རེ་འཇོག་ཟེར་དེའུ་ལ་ཟེར། ང་ཡི་དེའུ་ལ་ཟེར་བ་མེད་ན། ཞུས་ཡོད་པ། དེ་ནས་བཟུང་བེ་བི། ཨ་ཡོ། ད་སྤུ་གུ་སྐྱེ་བ་འཛམ་གླིང་ལ་ལོག་པ་རེད་ཤག་ད། ལོག་གི་ཤི་ལ། ང་མི་ཚོ་སུ་ང་ཧང་སང་སོང་ད། འོ་ནས། ཆོས་གཅིག་རེད་ཤག་རོ། སྤུ་གུ་སྐྱེས་ན་གཅིག་རེད་ཤག་ད་འདི་གཉིས་གཉིས་ཆ་བེད་ཁོ་གཅིག་པ་གཅིག་རྐྱང་རེད་ད། ད་ད་རིང་ངའི་ཨ་མ་ལགས་དང་ཨ་ཅག་ལགས་དང་རྨོ་མོ་ལགས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཐུགས་རྗེ་ཆེ་ད། མཐོང་སོང་། ང་སྨན་ཁང་ལ་ཕྱིན་སོང་ཁོང་གིས། ང་ལ་ཁ་རེ་ཡོད། ང་ལ་ལྗང་གུ་ཡོད་ཟེར། ང་རང་ལ་འགྲོ་གི་ཡིན་ཟེར་ཁོ་ར་འདྲ་བ་ཞིག་ད། དཀོན་མཆོག་ཤུགས་ཆེན་ཅིག་ཡང་རྒྱག་པ་དང་སྐྱེ་དམན་དང་གཅིག་པ་ཅིག་ཡང་། ང་ཡང་ལས་ཤ་དང་ཇུས་དང་རྐང་པ་ནས་ཤུགས་རྒྱག་དཀའ་ལས་རེད་ཟེར། ངས་འདིར་ང་ཕྱིར་རང་མ་ལས་རང་མ་ཟེར། ཁོ་ཚོ་བྱས་ཅི་ཅང་ང་ཡང་བྱེད་དགོས་ཡ། ཨ་མ་ཀེ། ད་ཁྱོ་ག་དང་པོ་ཚོ། ཁྱོ་ག་དང་པོ་ལ་ལོག་པ་ལ་ཁྱོ་ག་སྤུ་གུ་དང་པོ་གི་པ་ཕ་ཆེན་ལེན་ཚོ། སྨན་ཁང་འགྲོ་ཐོག་སང་ལོས་བཏང་ནས་རྒྱུ་མ་སོང་། ཕ་གིར་གཅིག་སྐྱེས། ཁྱེད་རང་ཚོ་བུ་ཆུ་ནང་གཅིག་སྐྱེས་ཡོང་། ཀུན་སྤྱོད། ཤུགས་ག་རུ་རྒྱག་འོག་གི་ཏོ། མཚམས་མཚམས་མགོ་དཀྱིལ་མ་དེ་ཁ་མ་ནང་ཚར་ཚུ་དེ་ཁ་མ་ཆོག་ང་སོ་སོ་ཁ་འདས་བྱེད་ཀྱི། ཀུན་སྤྱོད་ད་འཛམ་བུ་གླིང་མཐོང་སོང་། འོ་ནས་བ་དེ་ནས་ང་དང་པོ་ཞོགས་པ་དེ་ནས། དེ་མི་བསླབ་པ་དང་མི་གི་འགྲེལ་བཤད་རྒྱག་པ་དང་བླ་མ་གསུང་བ་དང་དེ་གི་དང་སོ་སོ་རང་གི་འཚོ་བ་སྐྱེལ་བ་དེ་ལོགས་ཀ་རེད་པ། དེ་ནས་ངེད་ཀྱི་ཨ་མ་ལགས་དེ་དཔེ་ཁག་པོ་རེད་ཤག་བསམ་པའི་དེ་ནས་ང་ཨ་མ་ཚང་མ་ལ་དུ་དངོས་གནས་ཁོ་ར། ད་ང་ཚོ་ཁྱོ་ག་འདྲ་ཡོད་དེ་སྐྱེས་ན་ཟེར་ན་ད་ཟླ་བ་གསུམ་ལས་ཀ་བྱེད་ཀྱི་མེད་དོ། ཉི་མ་ཡང་ང་ཚོ་བར་མར་ད་ང་ཚོ་ཁྱོ་ག་དེ་ཚོ་ཁ་ཁ་ལ་འདི་ལྟར་ཞིག་ཕྱི་ཐོག་པ། ཐུག་པ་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 དང་པོ་ནས་རྒྱ་གར་གྱི་སྙིང་རྗེ། ཨི་མེ་སྙིང་རྗེ་ཧ་ད་ནི་སི་ཡ་ལ་ཁ་ལག་ཏུ་སོས་བེ་བི་ཅིག་མང་པོ་ཆེ་པོ་འགྲོ་ཡ། ཡང་ཞུ་འགྲོ་སྙིང་རྗེ། འདི་ག་ལ་སྙིང་རྗེ་ངོ་ཤེས་པ་ན་བ་འདུག་ནི་ཡོ། སྙིང་རྗེ་བེ་བི་སྐད་ཆ་ལ་ཅེ་ཀུ་ཤུ་རྐང་ལྔ་ཁྱི་ཇུས་སི་ཁྱི་ལེ། སྒོ་ང་དང་ཁྱི་ལེ་རྒྱུ་ཡིན་ལ་ནང་པ་དང་ཏིང་ཏིང་ནས་བེ་བི་ཡེ་ཡེ། ཡང་དེ། མི་བེ་བི་སྐད་ཚ་སི་ལེ་གཟུགས་པོ་སོ་གོ་མ་ནས་ཤ་ཉོ་རོ་ང་ཆ་པོ་སོས། ད་ཁ་ལག་སྟེར་རོ། མི་ནང་ཡིན་ན། ད་ཁྱེད་ལ་ཧ་གི་རང་གི་མི་ངན་ལ། ངས་གཟུགས་པོ་སོས་རྒྱུ་མི་ཏིས། ཁ་ལོ་མ་ཁྱེད་ལ་ཤི་སི་ཡ་ཅེ། མི་དེ་དེ་ལ་མི་ཤ་ཉོ་བ་དང་ང་། ད་ཁ་ལག་བཟོ་བ་ཤ་ཉོ་ལ། དེ་ཧང་སང་ནམ་སང་འགྲོ་ཡ་མི་འདུག་ད། ད་ཕ་མ་གཅིག་གི་གནས་ཚུལ་ཁ་ཁ་འགྲོ་བ། ད་གཅིག་ག་རེ་འདུག་ན་ཁྱེད་རང་ཚང་མ་ཞུ་ཡོད་ན་ད་ངའི་སེམས་ཀྱི་ལ་བར་ཞེ་པ་ལ་ཡོད་འདུག་པ་འདུག་ད་ངའི་ལ་ཤ་ལ་བ་འདུག་ལ་ད། གཉིད་རག་གི་མི་འདུག་ཁོ་ཚོས་གཉིད་མ་རག་ན་མི་སྨྱོན་པ་ཆགས་སོང་ད། ར་གཉིད་རག་གི་མི་འདུག་ད་སྙིང་རྗེ་ཁྱོ་ག་གི་སྙིང་རྗེ་རག་གི་བུ་མི་འདུག་ལ་ཧ་གོ་བྱས་མི་འདུག་ཡ་བུ་ཕ་སྐད་ཆ་ནི་བཤད་མེད། འདུག་ད། ཨ་ནི་གཉིད་རག་གི་མི་འདུག་གཞུ་འཆམ་པོ་ཡིན་ན་ཁ་ཤས་ཡང་གྲོགས་མོ་སྤུན་ཀྱག་དང་འཆམ་པོ་འདུག་ཨ་ནི་ལས་ཀ་ཚར་ན་ཕ་གར་ཕྱིན། ཨ་ནི་སྤུ་གུ་ཉལ་ལྟ་བུ་ཁྱེད་རང་ཆུ་ཚོད་2་རེ་ང་ཉལ་ཡོད་ད། དེ་དགེ་བ་ཞུ་ས་ས་རེད། ཚ་ལུ་མ་ལ་ད་འདི་ཡག་ས་རེད། དེ་སྒོ་ང་ད་ཚོད་གཉིད་ཕྱིན་འགྲོ་ཡོད་ས་དེ་ལ་ད་འདི་ཡག་ས་རེད། ཕ་ཕྱིན་རོགས་ང་ཞོགས་པ་དེ་ཁྱེད་རང་ཆུ་ཚོད་2་རེ་ང་ཉལ་ལོ་ཉལ་གི་ཤེས་པ་གྲོགས་ཁྱེད་གཉིས་ཉལ་ཅིག་ན་འགྲིག་ས་རེད། ང་རང་ཚོ་ཕ་ཡི་ཁྱེད་ཚོ་ཁོ་ཚོ་ལས། མཉམ་དུ་ཉལ་ན་སྤུ་གུ་སུ་ལ་འོ་མ་ད་ཞེ་ན། ཁྱེད་ཚོ་བསམ་བློ་མ་རེད་ཞེ་ན་རེད། འོ་ང་སྤུ་གུ་སྐྱེས་ཐོག་ལ་སྤུ་གུ་མིང་ལ་ས་ཡ་དྲུག་ཏུ་གཅིག་བཏགས་པ་བསམ་སོང་། ད་ང་ཚོ་ས་ཡ་དྲུག་ཏུ་ཡང་ཕ་རེ་འདུག་མ་ས་ཡ་འདུག་འོ་ཡ་སྔན་མ་ནས་ས་ཡ་དྲུག་ད་འགྲོ་འགྲོ་ཧ་ལས་ད་ན་བེ་བི་སྐྱེས་ཐོག་ལ་ཨ་ནི་ཡང་འོ་མ་དེ་ཚོ་ཚད་འདུག་ཀྱ་ཆུ་ཚོད་2་རྗེས་ལ་སྤུ་གུ་བླངས་ནས་འོ་མ་སྟེར་བ་འདུག་ཨང་སི་2་ནས་སྟེར་བ་འདུག་དེ་ཨིན་ཇི་སྤུ་གུ་ལ་བྱས་ཤིང་བོད་སྤུ་གུ་ལ་མི་འདུག་བོད་སྤུ་གུ་ཨང་སི་4་འདུག་ན་ཨ་ནི་ཚོགས་པའི་མ་ཉག་འདུག་ཁ་དང་། བོད་སྤུ་གུ་ལ་ཚོགས་པའི་མ་ཉག་ཅིག་འདུག་ག་ཚོད་ལས་ཧ་གོ་འདུག་གང་ལྟར་དེར་མ་བཞག་ལས་ཧ་འདུག་དེ་ལག་པ་ཆེན་ཅིག་ཕྱི་ཁ་ཅིག་རང་། ཚོགས་པའི་མ་ཉག་ཅིག་འདུག་ཚོགས་པའི་མ་ཉག་ཏུ་ཤི་གོ་ཧ་གོ་ཡ། ག་དུས་ཤི་གོ། ས་ག་ཟླ་བ་ཚེས་པ་15་ཤི་གོ། ང་ཚོ་བོད་པ་ས་ག་ཟླ་བ་ཚེས་པ་15་མ་ཤི། ས་ག་ཟླ་བ་ཚེས་པ་15་ལ་མ་ཤི་ཉག་འགྲོ་གོ་འགྲོ་གོ་མ་ར། ལོ་ག་ཚོད་ཡིན་མེད་ད་ས་ག་ཟླ་བ་ཚེས་པ་15་ལ་ཤི་གོ་ཤི་གོ། ཨ་མ་ནི་འདི་མ་འདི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 ་ཉག་མ་ཁ་བཏང་ཤི་གོ། ཉག་སེ་མ་འགྲོ་གོ་ད་སོང་། བློ་ཁོག་ཡོད་ན་ག་ལེར་གྱིས་བལྟས་པ་ལ་ཉག་འདི་སེམས་ཅན་རོ། ཡང་མིན་ཉི་མ་རྟག་པར་འགྲོ་གི་ཟླ་བ་གཅིག་ཐེངས་མ་གཅིག་འགྲོ། ལོ་གཅིག་མ་གོམ་པ་བར་མ་དེ་ས་ག་ཟླ་བ་ཚེས་པ་15་ལ་ཨ་ཚོ་གི་མ་ཁོ་རང་དེ་ཡང་ཡང་ཡིན་ཅོ་ཁ་ནང་ཁྱོད། འདི་མ་ཤེས་པ་བསམ་གྱི་བསམ་པ་ཉག་ཨོ་སྤུ་གུ་འདི་རེད་ཤག་འདི་ཅི་ནི་ད་ངའི་བསམ་ཚུལ་འདི་ད་ཁ་པར་དང་ར་ཡང་སྤུ་གུ་གི་ཁ་པོ་ཡོད་རེད། དེ་ཡིན་པའི་རོགས་པ་དགོས་དེ་ཨ་ནི་འདི་ལ་ག་ཁ་པར་དང་ར་དེ་ནི་མགྱོགས་པོ་མགྱོགས་པོ་འགྲོ་ཡ་ཞིག་བ་འདི་ཤ་ཉོ་བ་བཏང་བ་འགྲོ་དེ་ཡང་ཡང་ཁ་ལག་བཟོ་བ་ཡིན་ཏེ་ཚུར་ཅིག་ཚུར་ཅིག་དེ་ན་ཁ་ལག་སྟེར་བ་ར་བ་ཡིན་བོད་པ་ཡང་ཅིག་ཡོད་ཡང་ཨ་ནི་ལུང་པ་དེ་ན་ཚ་ཅིག་ཚུར་དུ་གོ་བ་ལུང་པ་གོ་རྒྱལ་དོ། སན་ཧྥ་རན་སིས་ཀོ་ཚུར་དུ་གོ་བ་ལུང་པ་གོ་ལོག་སྲིད། ནིའུ་ཡོག་ནས་ཨོ་ཟེར་ད་ཚུར་དུ་10་པ་དོ་ཤ་ཉོ་ས་ཡོད་གོ་ད་དོ་དོ་ཡ། དེ་ཚུར་དུ་གོ་བ་ལུང་པ་གོ་ལ་ཡོད་ལང་ཀ་ཡ་དུ་གུ་ནང་མ་སྲིད། ཚུར་དུ་གོ་བ་ཁ་ལག་ལ་ནས་དུ་ཞུ་ན། ཆུ་ཚོད་ཐག་རིང་པོ་དེ་ན་ཁ་ལག་ཁེངས་འགྲོ་ཡ་འདུག་ཨོ། ད་ངའི་བསམ་ཚུལ་ལྟར་ཡང་སྤུ་གུ་ཟླ་བ་2་ལ་ཁབ་དང་པོ་དེ་རྒྱག་གི་འདུག་ཨ། ཁབ་དང་པོ་དེ་རྒྱག་པ་ཡིན་ན་ནི་སྤུ་གུ་དེ་གི་ད་གཟུགས་པོ་དང་དབང་པོ་དེ་ཚང་མ་ལ་བྷའི་རེ་སི་དང་དེ་འདྲ་ཡ་རེད་བ། འོ་འདི་དགོས་ཡ་དེ་ཅང་ཉུང་བ་ཡོད་ད། དེ་བཞིན་ཟླ་བ་2་རྗེས་ལ་འགྲོ་བ་ཡིན་ན། ཨ་ནི་ཡང་དེ་བརྟན་པོ་ཡོད་དགོས་ཤོག་སྤུ་གུ་ལ་སྲུང་སྐྱོབ་བྱས་ཕ་མ་ཡི་གཟུགས་པོ་དེ་བཟོས་པ་འདི་གཉིས་ལ་འབྲེལ་བ་ཆེ་བོ་རེད། ཡང་ཡང་མེད་པར་བཏང་ན་མེད་ད་ཡང་འོ་འདི་ངས་ཡོད་ཨ་རྗེས་ལ་རྗེས་ལ་ཁྱེད་རང་ཀུ་ཤུ་ཊ་རག་ཅིག་ཁྱེར་ན་ཁྱེད་ཀེ་ལ་ཊ་རག་ཅིག་ཁྱེར་ན་ཁྱེད་རེད་བ། ཡང་སྐད་ཆ་དྲིས་རོགས་ཡང་འོ་འདི་གལ་ཆེན་པོ་རེད་ཤག་འོ་ཙི་ཙི། དེང་སང་ཉིན་རེའི་ཟླ་བ་7་ཆགས་འགྲོ། སྐད་ཆ་ནི་ཤིང་མ་བཏང་ཅི་སྟེ། ད་རྐུབ་བཙོང་རང་མི་འདུག་ད། རྐུབ་བཀྱག་ནང་རྐུབ་བཀྱག་མི་བྱེད་མི་འདུག་ལས་ཀ་སླེབས་པ་དང་ཤ་ཁ་རྐུབ་ཚོད་ཁ་འདུག་རྐུབ་ཚོད་འོ་མ་དེ་མ་ངས་མ་ཤ་བ་ད་ཕ་ག་ཡོད་རེད་མི་ཡོང་གི་འདུག་ད་ཁ་ཏང་ཏང་མི་འདུག་འོ་འདི་ཡིན་པའི་སྐོར་རྐུབ་བཙོང་ནང་མི་འདུག་ཡ། ད་རྐུབ་བཀྱག་དེ་དང་ནི་ཤོག་འོ་སོ། རྐུབ་བཀྱག་གྱེན་ལ་བསྡད་ཅེས་ནི། ཨོ་ཁེ། ད་དེ་ལ་ཕྱག་འཚལ་འདོད་ན། བཀྲ་ཤིས་ལགས་ནས། ད་བོད་མ་འོ་རྒྱ་གར་གཞས་དང་ནེ་པ་ལི་གཞས་མིན་ད་རོ། ཅིག་ཚོགས་ཁང་ལ་ཅིག་པ་རོ་ཞེས་ཞུ་ཡིན། བར་དེ་ན་ཨ་ནི་ང་ཚོའི་དེ་རིང་གི་རྣམ་པ་ཚོའི་ད་མཚན་ཚོགས་ཨ་ནི་དངོས་གནས་སྤྲོ་བོ་གནང་གི་འདུག་ཨ་ནི་ང་ཚོས་ད་ཚོགས་པའི་རྒྱུན་ལས་ངོས་ནས་གོ་སྒྲིག་ཞུ་བ་གཞིར་བཟུང་གིས་རྣམ་པ་ཚོས་ཐུགས་མཉེས་པོ་ཡོང་བའི་རེ་བ་ཞུ་གི་ཡོད། ཨ་ནི་བར་དུ་དེ་ལ་ང་ཚོའི་རྒྱུན་ལས་ཀྱི་གསར་འདེམས་ཀྱི་འོས་བསྡུའི་ཚོགས་ཆུང་ཚོགས་མི་རྣམ་པ་ཚོ་ཡར་ཕེབས་རོགས་བྱེད་ཞུ་ཡ་ཡིན། ཚོགས་གཙོ་བསྟན་འཛིན་རང་གྲོལ་ལགས་དང་ཨ་ནི་ཚོགས་མི་རྒན་རྟ་མགྲིན་ལགས། ཨ་ནི་བསྟན་ཆོས་ལགས། ཟླ་བ་ཆོས་སྐྱིད་ལགས། ཨ་ནི་ང་ཚོ་ད་རིང་རྒྱུན་ལས་གསར་འདེམས་ཀྱི་ཨ་ནི་ཁོ་རང་ཚོ་ལ་ཨ་ནི་མཇལ་དར་སྒྲོན་ཡས་ཀྱི་ཨ་ནི་ལས་རིམ་འདི་འདུག་སེ་འགོ་བཙུགས་ཡ་ཡིན། དེ་འགོ་མ་བཙུགས་སྔོན་ལ་ད་རིང་ད་གིན་གོང་དུ་གསལ་བསྒྲགས་ཞུ་བ་གཞིར་བཟུང་ང་རང་ཚོ་ཨ་ནི་ད་རིང་གི་ས་གནས་བེ་ཨེ་རི་ཡ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་མཎྜལ་རྟེན་མཛོད་ཕུལ་མཁན་ཡོད་པ་ཡིན་ན། ཨ་ནི་ད་ལྟ་ཕྱི་ལོགས་ལ་ང་རང་ཚོ་ད་ལྟ་གནས་ཆུང་སྐུ་ཞབས་རྒྱལ་མཚན་ལགས་གཙོས་པའི་གི་ཨ་ནི་ཚོགས་མི་བཞི་དང་བླངས་འདུག་སེ་ཡོད། ཨ་ནི་འདི་ལ་ཡིན་གཅིག་མིན་གཅིག་ཨ་ནི་མཎྜལ་རྟེན་མཛོད་ག་ཡོད་ནས་ཕུལ་རོགས་ཞུ་ཞུ་ཡ་ཡིན། ཚོགས་གཙོ་རང་གྲོལ་ལགས། རང་གྲོལ་ལགས། དེ་ཕེབས་རོགས་གནང་ཞུ་ཞུ། ཨ་ནི་དེ་རིང་གི་འོས་བསྡུ་གི་གྲུབ་འབྲས་དང་ཨ་ནི་ང་ཚོའི་འོས་བསྡུ་གསར་འདེམས་རྣམ་པ་ཚོ་ལ་ཨ་ནི་མཇལ་དར་སྒྲོན་ཡ་ཡིན་ཞུ་ཡ་ཡིན། རྣམ་པ་ཚང་མ་ལོ་ལ་སྐུའི་འཁྲུངས་སྐར་ཉིན་མོ་དེ་དེ་ཕེབས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་བཞིན་ངས་ཚང་མ་ལོ་ལ་ཨ་ནི་ང་རང་ཚོ་ཚོགས་ཆུང་གི་ཚོགས་མི་རྣམ་པ་ཚོ་དེ་དཔེར་ན་བསྟན་ཆོས་ལགས། ཟླ་བ་ཆོས་སྐྱིད་ལགས། ཨ་ནི་རྒན་རྟ་མགྲིན་ལགས་ག་པར་ཡོད། རྒན་རྟ་མགྲིན་ལགས་ཡོད་ན་ནས་ཕེབས་གནང་རོགས་ཞེས་ཞུ། ལགས་སེ། ཏང་ཙུའུ་དུས་ཚོད་ཞེ་དྲག་བཏང་གནང་མེད་ལ། འདིའི་སྐབས་སུ། ཐོག་མ་དེ་ལ་ང་རང་ཚོ་ད་ལྟ་ཚོགས་པའི་གི་རྒྱུན་ལས་ཀྱི་ངོས་ནས་ང་ཚོ་འོས་བསྡུ་ཚོགས་ཆུང་གི་ཚོགས་མི་རྣམ་པ་ཚོ་འདུག་འབོད་སྐུལ་ཞུ་བ་གཞིར་བཟུང་གི་གོ་སྐབས་གནང་བ་དེ་ལ་ཡ། ཚོགས་པའི་འོས་བསྡུ་ཚོགས་ཆུང་གི་ཚོགས་མི་ཚང་མས་ཚབ་ཞུས་རྗེས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་ངོ་སྤྲོད་མདོ་ཙམ་ཞུ་བ་ཡིན་ན། ང་རང་ཚོ་འོས་བསྡུ་ཚོགས་ཆུང་གི་ཚོགས་མི་ནང་ལ་རྒན་རྟ་མགྲིན་རྡོ་རྗེ་ལགས་ཡོད། རྒན་ལགས་བྱས། འདི་ནས་ཟླ་བ་ཆོས་སྐྱིད་ལགས་ང་རང་ཚོ་ཚོགས་མི་བྱས། ང་རང་ཚོ་གི་དྲུང་ཆེ་ད་ལྟ་བསྟན་ཆོས་ལགས་བྱས། ངའི་མིང་ལ་བསྟན་འཛིན་རང་གྲོལ་ཡིན། འོས་བསྡུ་ཚོགས་ཆུང་གི་ཚོགས་མི་ཞིག་ཆགས་བསྡད་ཡོད། དེ་རིང་ང་ཚོའི་གི་ལས་འགན་གཙོ་བོ་འདི་ང་ཚོ་རྒྱུན་ལས་གསར་པའི་གི་འོས་འདེམས་ད་ཅིག་སྟངས་འཛིན་གནང་ཡས་ཀྱི་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་དེ་རིང་ང་རང་ཚོ་ཞོགས་ཀས་ཀྱི་མཛད་རིམ་ང་རང་ཚོ་ཚོགས་པའི་གི་ཚོགས་གཙོའི་གི་གསུང་བཤད་གྲུབ་པའི་རྗེས་ལ་ཡང་འོས་བསྡུ་འདི་དབུ་འཛུགས་གནང་བ་རེད། འོས་བསྡུ་དབུ་འཛུགས་གནང་བ་ནས་བཟུང་བྱས་ཨ་ནི་དེ་ཆུ་ཚོད་3་པ་བར་དུ་ང་རང་ཚོ་གི་འོས་སྒམ་འདི་འདུག་སེ། དུ་སྟོང་པ་དུ་བཞག་གནང་བ་རེད། འདི་སྐབས་ལ་སུ་འོས་འཕེན་མཁན་བྱུང་བ་ཡིན་ན་ང་རང་ཚོ་གི་དུ་དགའ་བསུ་ངང་ནས་དུ་ཞུས་ཡོད་རེད། འདི་ནང་ལོགས་ལ་ཡང་ང་རང་ཚོ་ད་ཚོགས་པའི་གི་ཚོགས་མི་རྣམ་པ་ཚོ་འོས་བསྡུ་འཕེན་མཁན་གྱི་འོས་འཕེན་མཁན་གྱི་གང་ཟག་ཤ་སྟག་ཆགས་ཀྱི་ཡོད་ཅེས་ཞུ་ཡ་ཡིན། ད་རིང་དེ་ལ་ཡང་ང་རང་ཚོ་འོས་འཕེན་མཁན་ཁྱོན་བསྡོམས་པ་267འདུག་ཞུ་ཡ་ཡིན། 267འོས་འཕེན་མཁན་བྱས། འདི་ནང་ལོགས་ལ་ཡ་ང་རང་ཚོ་ལ་ཡ་འོས་མི་རག་པ་དེ་ཐོ་ད་ལྟ་ང་རང་ཚོ་ཞོགས་ཀས་ཐོ་བཀོད་པ་ནང་ལོགས་ནས་མི་13གྱིས་ཁས་ལེན་པ་ཅིག་ཆགས་བསྡད་ཡོད་རེད། ཁ་ཤས་ཅིག་ད་ད་ལྟ་ཡང་གནས་སྟངས་ཀྱི་ཐོག་ནས་འགྱུར་བ་འགྲོ་སྲིད་པ་ཅིག་ཆགས་བསྡད་ཀྱི་ཡོད་ཞེས་ཞུ་ཡ་ཡིན། དེ་ནང་ལོགས་ནས་ད་ལྟ་བསྟན་འཛིན་ནོར་དབྱངས་ལགས་དུ་ཕྱིར་འཐེན་གནང་ཚར་བཞག་འདི་ཅིག་ཞུ་ཡ་ཡིན། འདི་ཡིན་དུས་སྐབས་སུ་ད་འོས་267འདི་ཁྱོན་བསྡོམས་པ་ཆགས་བསྡད་ཀྱི་ཡོད། ད་རང་ཚོ་ཐོ་གཞི་བཟུང་གི་འདི་ནང་ལོགས་ནས་འོས་ཀྱི་གྲངས་ཀ་འདི་རྣམ་པ་ཚོ་ལ་ཡང་གསལ་བསྒྲགས་ཞུ་གི་ཡིན། དེ་ནང་ལོགས་ལ་ཡང་རྒྱུན་ལས་གསར་པ་འོས་འདེམས་བྱུང་བ། ཚོགས་ཁང་འདི་ནང་ལོགས་ལ་ཡོད་པ། འདི་འདྲའི་གང་ཟག་ང་རང་ཚོ་འོས་མི་འོས་འདེམས་བྱུང་བ་ཡོད་པ་ཡིན་ན། དེ་ལ་ཡང་སྡིངས་ཆ་རང་ལ་ཡང་ཕེབས་གནང་རོགས་ཞེས་ཞུ་ཡ། ཡིན་ན་ཡང་དང་པོ་དེ་ང་རང་ཚོ་གི་འོས་མི་རྣམ་པ་ཚོའི་གི་འོས་གྲངས་འདི་རྣམ་པ་ཚོ་ལ་ཡང་གསལ་བསྒྲགས་ཞུ་ཡ་ཡིན། ཨ་ནི་ད་འདི་གོ་རིམ་འདི་དམིགས་བསལ་ང་ཚོ་ཡང་འོས་མཐོ་ལོས་ཀྱི་འདི་འདྲའི་གང་པོ་ཞིག་མེད། གོང་ལ་ཡང་ང་ཚོ་གི་འོས་མི་རྣམ་པ་ཚོ་གི་ཐོ་གཞི་བཟུང་གི་འོས་གྲངས་ག་ཚོད་བྱུང་ཡོད་མེད་འདི་རྣམ་པ་ཚོ་ལ་ཡང་གསལ་བསྒྲགས་ཞུ་ཡ་ཡིན། དང་པོ་དེ་ལ་ཡང་བསྟན་འཛིན་ལྷུན་གྲུབ། ཁོ་རང་ལ་ཡང་འོས་གྲངས་157ཐོབ་གནང་བཞག་ཕྱག་གནང་རོགས་ཞེས་ཞུ་ཡ་ཡིན། དེ་ནས་བསྟན་འཛིན་སྨོན་ལམ། འོས་གྲངས་186ཐོབ་བཞག་ཐུགས་རྗེ་གནང་ཞུ་ཡ་ཡིན། ཚང་མ་ཕྱག་ཤུགས་ཆེན་པོ་བརྡབ་གནང་རོགས་ཞེས། དེ་ནས་དཀོན་མཆོག་བཀྲ་ཤིས་ལགས། འོས་གྲངས་195ཐོབ་གནང་བཞག་དེ་ནས་སྐལ་བཟང་རྡོ་རྗེ་ལགས། འོས་གྲངས་173ཐོབ་གནང་བཞག་དེ་ནས་བསྟན་འཛིན་ཕན་ཐོགས། འོས་གྲངས་150ཐོབ་གནང་བཞག་དེ་ནས་བཀྲ་ཤིས་རྡོ་རྗེ་འཇུ་པ་ལགས། འོས་གྲངས་160ཐོབ་གནང་བཞག་བདུན་པ་དེ་ལ་ཡང་ཚེ་བརྟན་ཡེ་ཤེས་ལགས། འོས་གྲངས་165ཐོབ་གནང་བཞག་དེ་ནས་བརྒྱད་པ་དེ་ཨུ་རྒྱན་སྐྱབས་ལགས། འོས་གྲངས་154ཐོབ་གནང་བཞག་དགུ་པ་དེ་བློ་བཟང་ཆོས་སྒྲོན། འོས་གྲངས་173ཐོབ་གནང་བཞག་དེ་ནས་བསྟན་འཛིན་མཁའ་འགྲོ་ལགས། ད་བསྟན་འཛིན་མཁའ་འགྲོ་ལགས་སྐོར་ལ་ཞུ་བས་ན། རྩ་བའི་ང་རང་ཚོ་འོས་བསྡུ་ཚོགས་ཆུང་གི་ཚོགས་མི་ནང་ལོགས་ལ་འོས་ཚོགས་མི་ལྔ་ཆགས་བསྡད་ཡོད། དེ་ནང་ལོགས་ནས་བསྟན་འཛིན་མཁའ་འགྲོ་ལགས་འོས་མི་ཚོགས་ཆུང་གི་ཚོགས་མི་ཆགས་ཡོད་དེ། དེ་རིང་ཁོ་རང་གིས་ད་ལྟ་ཚོགས་པའི་གི་རྒྱུན་ལས་ནང་ལོགས་ལ་ཡང་ཞུ་ཡས་ཀྱི་ཐུགས་ཐག་ཆོད་སོང་། མོ་རང་ལ་ཡང་དགའ་བསུ་ཞུ་བ་དང་སྦྲགས་བྱས་འོས་གྲངས་183ཐོབ་གནང་བཞག་ཞུ་ཞུ་ཡས་ཡིན། འདི་ནས་ད་དེའི་དུས་སྐབས་སུ་མོ་རང་ད་ལྟ་འོས་བསྡུ་ཚོགས་ཆུང་གི་ནང་ལོགས་ནས་ཕྱིར་འཐེན་དུ་ཆགས་འདུག་མ་དོན་གནང་དགོས་རེད། དེའི་དུས་སུ་ཁོ་རང་ད་ལྟ་བར་དུ་ཕྱག་ལས་གནང་བ་དེ་ལ་ཡང་ང་ཚོ་ཚོགས་པའི་གི་འོས་བསྡུ་ཚོགས་ཆུང་གི་ཚོགས་མི་ཚང་མའི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡས་ཡིན། ལྷག་པར་དུ་རྒྱུན་ལས་ནང་ལ་ཞུ་ཡས་ཀྱི་ཐུགས་ཐག་ཆོད་པ་དེ་ལ་ཡང་ང་ཚོ་ཚང་མའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡས་ཡིན། འདི་ནས་11པ་དེ་མཚམས་རིག་ལགས། འོས་གྲངས་116ཐོབ་གནང་བཞག་འདི་ནས་འོས་12པ་དེ་བྱམས་པ་རྟ་དབང་ལགས། འོས་གྲངས་117ཐོབ་གནང་བཞག་ཞེས་ཞུ་ཡས་ཡིན། ད་འདི་ང་རང་ཚོ་གི་ད་ལྟ་འོས་མི་ཡོད་པའི་ནང་ལོགས་ཀྱི་འོས་གྲངས་ཀྱི་ཆ་ཚང་ཅིག་ཆགས་བསྡད་ཀྱི་ཡོད། དེ་འདི་བྱས། ད་ད་ལྟ་གོང་དུ་ངས་ཞུས་ནང་བཞིན་གྱི་འོས་གྲངས་ང་ཚོ་ལ་འོས་འཕེན་པ་དེ་267བྱས། དེ་ནང་ལོགས་ནས་231འདི་ཁོ་རྣམ་པ་ཚོ་ལ་ཡང་ཕེབས་པ་ཤ་སྟག་ཆགས་ཀྱི་ཡོད། ཡིན་ན་ཡང་འདི་ནང་ལོགས་ལ་འོས་ཤོག་36ཅིག་ཁོང་རྣམ་པ་ཚོ་ཡོད་པ་ཙམ་དུ་མ་ཟད་པའི་གི་ཚོགས་པའི་གི་ཚོགས་མི་གཞན་ཁག་འདི་མིང་ཁ་ཤས་ཤིག་མི་མང་གི་རེ་བ་བཏོན་བྱས་འདུག་སེ་བླུགས་གནང་བཞག་འདི་ཚོ་ཡང་ང་རང་ཚོ་རྣམ་པ་ཚོ་ལ་ཡང་འགྲེལ་བཤད་རྒྱག་དགོས་འདི་གལ་ཆེན་པོ་ཆགས་འགྲོ་གི་འདུག་ད་འདི་ང་ཚོ་གི་ཐོ་འདི་ཡང་འོས་འདི་འདྲའི་རག་སོང་རག་མ་སོང་ལ་ནི་ང་ཚོ་ཞུ་ཡས་མེད། ཡང་འདི་འོས་གྲངས་འདི་དགོས་ཡོད་མེད་ན་ང་རང་ཚོ་ཚོགས་པའི་གི་རྒྱུན་ལས་ལ་ཡང་ཕུལ་གནང་གི་ཡིན། འདི་ཡོད་དུས་སྐབས་སུ་ད་ལྟའི་ང་རང་ཚོ་མིང་གཞུང་འདི་ འོས་མི་གི་ཁས་ལེན་བྱས་མེད་པ་མི་མང་གིས་འོས་འཕེན་པ་དེ་འདྲ་ཆགས་བསྡད་ཀྱི་ཡོད་ཞེས་ཞུ་ཡ་ཡིན། འདི་ནང་ལོགས་ནས་ད་ངས་གོ་རིམ་ཅིག་བྱས་འགྲོ་གི་ཡིན། དང་པོ་དེ་ཕུན་ཚོགས་ལགས་LC་རེད་འགྲོ། གཉིས་པ་དེ་ལ་འཕྲིན་ལས་དབང་ཕྱུག་གསུམ་པ་དེ་ལ་དཔལ་སྐྱིད་ལགས། བཞི་པ་དེ་ལ་བསྟན་ཆོས་ལགས། བསྟན་ཆོས་ལགས་ང་རང་ཚོ་ཚོགས་ཆུང་གི་ཚོགས་མི་ཆགས་བསྡད་ཡོད་རེད། ལྔ་པ་དེ་ལ་བཀྲ་ཤིས་རྒྱ་མཚོ་ལགས། དྲུག་པ་དེ་ལ་སྐལ་བཟང་འབྱུང་གནས་ལགས། བདུན་པ་དེ་ལ་ཚེ་རིང་ཆོས་གྲུབ་ལགས། ང་རང་ཚོ་སྔོན་མ་དྲུང་ཆེ་ཟུར་པ་ཆགས་བསྡད་ཡོད། བརྒྱད་པ་དེ་ལ་ཤེས་རབ་ལགས། དགུ་པ་དེ་ལ་སྒྲོལ་དཀར་ལྷ་མོ་ལགས། 10་པ་དེ་ལ་བྱམས་པ་ཕུན་ཚོགས་ལགས། བྱམས་ཕུན་ལགས་ཞུ་ཡོད། 11་པ་དེ་བསྟན་འཛིན་ནོར་བུ་ལགས། ང་རང་ཚོགས་པའི་རྒྱུན་ལས་ཟུར་པ་ཆགས་བསྡད་ཡོད་རེད། 12་པ་དེ་ཚེ་རིང་གཡུ་སྒྲོན་ལགས། ད་ཚེ་གཡུ་ལགས་མ་མཁྱེན་པ་ཡོད་མ་རེད་པ། འདི་རིན་པོ་ཆེ། ཨ་ནི་13་པ་དེ་བསྟན་འཛིན་ཀུན་དགའ་ལགས། ད་ལྟ་སྒྲོལ་མ་ལགས་ཀྱི་ཁོ་རང་ཚོ་ཧ་སི་བྷེན་ཌི་ཡོད་པ་ཆགས་ཡིན་ས་རེད། 14་པ་དེ་བསོད་ནམས་མཚོ་ལགས། 15་པ་དེ་ལྷ་མོ། 16་པ་དེ་སྐལ་ལྡན། 17་པ་དེ་ཟླ་བ་ཆོས་སྐྱིད་ལགས། ང་རང་ཚོ་རྒྱུན་ལས་ཀྱི་ཚོགས་ཆུང་གི་ཚོགས་མི་བྱས། 18་པ་དེ་ངག་དབང་སྒྲོལ་མ་རིཆ་མོན་ནས་བསྐོས་བཞག 19་པ་དེ་བཀྲ་ཤིས་ཆོས་སྒྲོན་ལགས། 20་པ་དེ་བློ་གྲོས་རང་དབང་ལགས། བློ་གྲོས་ཚེ་རིང་ལགས། 21་པ་དེ་བསྟན་འཛིན་ནོར་རྒྱས་ལགས། 22་པ་དེ་ཆོས་དབྱངས་མཚོ་ལགས། 23་པ་དེ་བསྟན་འཛིན་རང་གྲོལ། 24་པ་དེ་བདེ་ཆེན་ཚེ་རིང་ལགས། ང་རང་ཚོགས་གཙོ་ཟུར་པ་བྱས། 25་པ་དེ་བསོད་ནམས་ཚེ་རིང་ལགས། ང་རང་ཚོ་རྒྱུན་མ། འདུས་བྱས་ཏེ་འོས་གྲངས་36་འདི་ཁོང་རྣམ་པ་ཚོ་ཕུལ་བ་གང་ལ་འདི་རྣམ་པ་ཚོ་ཕུལ་མིང་བླུགས་བཞག་པ་འདི་ཆགས་བསྡད་ཀྱི་ཡོད་ཞེས་ཞུ་ཡས་ཡིན། འདི་བཤད་པའི་མཇུག་ལ་ཡང་ད་ང་རང་ཚོ་ལ་ཡང་མིང་ཐོ་ག་རེ་བྱུང་ཡོད་པ་དེ་ཕལ་ཆེར་ང་རང་ཚོ་ལ་ཐོ་60 70་ཙམ་ཞིག་ང་ཚོ་ལ་བྱུང་ཡོད་རེད། འདི་ཚོ་ཆ་ཚང་ལ་ཡང་ང་རང་ཚོ་མ་ཆད་མེད་པ་འབྲེལ་བ་ཞུས་ཡོད་ཅེས་ཞུ་ཡས་ཡིན། འབྲེལ་བ་ཞུས་ནང་ལོགས་ནས་འདི་ཚོ་ཆ་ཚང་གིས་ད་མཇུག་བསྡུ་བ་ཅིག་ཆགས་བསྡད་ཡོད། འདི་ཡོད་དུས་སྐབས་སུ་ད་ད་ལྟ་ང་རང་ཚོ་འོས་འདེམས་བྱུང་བ་འདི་ཚོགས་མི་ཚོགས་ཁང་ནང་ལ་ཡོད་པ་ཡིན་ན་ངེས་པར་དུ་དེ་ལ་ཡང་ཚོགས་པའི་གི་ཚོགས་གཙོ་ལ་ཡང་འབོད་སྐུལ་ཞུས་རྗེས་དེ་དག་མགྲོན་གནང་རོགས་བྱེད་ཞུ་ཡས་ཡིན། བསྟན་འཛིན་ལྷུན་གྲུབ་ལགས་དེ་ཡོད་པ་ཡིན་ན་ཕེབས་གནང་རོགས་བྱེད། སྐུ་མཁྱེན། ངེས་པར་དུ་ཕེབས་གནང་རོགས་བྱེད། བསྟན་འཛིན་སྨོན་ལམ་ལགས་དེ་ཡོད་པ་ཡིན་ན་ཕེབས་གནང་རོགས་བྱེད། བསྟན་འཛིན་སྨོན་ལམ་ལགས་ངེས་པར་དུ་ཕེབས་གནང་རོགས་བྱེད། དེ་ཕེབས་ཀྱི་ཡོད་ས་རེད། I would like to request Mr. Abhishek Sharma to come on the stage and offer a scarf for our newly elected board member for the year 24 and 26. Mr. Abhishek Sharma is a consul from Indian Consulate General in San Francisco. ཨ་ནི་ཨ་བྷི་ཤེག་ཤར་མ་དེ་ཁོ་རང་རྒྱ་གར་གཞུང་ཚབ་ཀྱི་ང་རང་ཚོའི་ཀོན་སུལ་ཅིག་ཆགས་ཀྱི་ཡོད་རེད། ད་རིང་ཁོ་རང་གི་བརྒྱུད་ནས་ང་ཚོའི་རྒྱུན་ལས་གསར་འདེམས་ཀྱི་ལ་ཨ་ནི་མཇལ་དར་སྒྲོན་རོགས་བྱེད་ཞུ་ཡིན། Thank you, sir, for doing that. Thank you. བསྟན་འཛིན་སྨོན་ལམ་ལགས། བསྟན་འཛིན་སྨོན་ལམ་ལགས་ཕེབས་གནང་། འདི་ནས་དཀོན་མཆོག་བཀྲ་ཤིས་ལགས་དེ་ཡོད་པ་ཡིན་ན་ཕེབས་གནང་རོགས་བྱེད། འདི་ནས་སྐལ་བཟང་རྡོ་རྗེ་ལགས་པོས་དེ་ཡོད་ན་ཕེབས་གནང་རོགས་བྱེད། བསྟན་འཛིན་ཕན་ཐོགས་ལགས་ཡོད་པ་ཡིན་ན་ངེས་པར་ཕེབས་གནང་རོགས་བྱེད། བསྟན་འཛིན་ཕན་ཐོགས་ལགས། དེ་ནས་བཀྲ་ཤིས་རྡོ་རྗེ་ལགས་ཕལ་ཆེར་དེ་འདུག་བསམ། བཀྲ་ཤིས་རྡོ་རྗེ་འཇུ་པ་ལགས་དེ་ཡོད་པ་ཡིན་ན་ངེས་པར་ཕེབས་གནང་རོགས་བྱེད། ཚེ་བརྟན་ཡེ་ཤེས་ལགས་དེ་ཡོད་པ་ཡིན་ན་ཕེབས་གནང་རོགས་བྱེད། ཨོ་བཀྲ་ཤིས་རྡོ་རྗེ་ཕེབས་སོང་། ཨུ་རྒྱན་སྐྱབས་ལགས་ཡོད་པ་ཡིན་ན། དེ་ནས་བློ་བཟང་ཆོས་སྒྲོན་ལགས་དེ་ཡོད་པ་ཡིན་ན། བློ་བཟང་ཆོས་སྒྲོན་ལགས། དེ་ནས་བསྟན་འཛིན་མཁའ་འགྲོ་ལགས་ང་རང་ཚོ་ཚོགས་མི་དེ་ཡོད་པ་ཡིན་ན། ད་དེ་ཚོ་མེད་ས་རེད། མཚམས་སྤྲིན་ལགས། མཚམས་སྤྲིན་ལགས་དེ་ཡོད་ན་དེ་མེད་ས་རེད། བྱམས་པ་རྟ་དབང་ལགས་དེ་ཡོད་པ་ཡིན་ན་ཕེབས་གནང་རོགས་བྱེད། ད་ང་ཚོ་དེ་ཕེབས་དེ་གལ་ཆེན་པོ་རེད། འདི་ནས་ཕལ་ཆེར་དེ་འདྲ་འགྲོ་ཞེས་བྱ། ཨ་ལས་དེ་ཁོང་ཨུ་རྒྱན་སྐྱབས་ལགས་དེ་ཕེབས་སོང་། ཐུགས་རྗེ་གནང་ཞུ་ཡིན། མཁའ་འགྲོ་འདི་ཡོད་པ་ཡིན་ན་ཕེབས་གནང་རོགས་བྱེད། བསྟན་འཛིན་ཕན་ཐོགས་ལགས་འདི་ཡོད་པ་ཡིན་ན། འགྲོ་ས་འགྲོ་མིན་ས་རེད། Yeah. Thank you so much, Council. Let's give it. Yeah. Thank you so much, Council. ལགས་སོ། ཨ་ནུ་མ་ནི། ཨ་ནུ་མ་ནི། ཨ་ནི་སྤྲོ་བོ་ཡོང་ཡ་གི་ཁོ་རང་གཉིས་ཀྱི་འབད་བརྩོན་དང་། ཨ་ནི་ང་རང་ཚོ་ས་གནས་ཀྱི་གཞས་པ་བཀྲ་ཤིས་དང་ཨ་ནི་ཡེ་ཤེས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་ཚོས་གསལ་བསྒྲགས་ཞུ་ཡ་ལ་དེ་ལ་ཞལ་ལག་དེ་ལ་ཡོང་གི་ཡོད། ད་རིང་ཨ་ནི་དགོངས་དག་ཞུ་ཡ་ཡིན། ཞལ་ལག་མ་རག་མཁན་ཚང་མ་ཨ་ནི་ང་ཚོ་ད་ལྟ་ཞལ་ལག་ཡོང་གི་ཡོད། ཨ་ནི་ཞལ་ལག་གྲ་སྒྲིག་ཞུས་ཡོད་ཞུ་ཡ་ཡིན། ཨ་ནི་ད་གིན་གོང་དུ་ཞུ་བ་ཇི་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཎྜལ་རྟེན་མདོས་ཕུལ་མཁན་ཡོད་ན་སང་ཉིན་ཡང་རྒྱུད་སྟོད་ལ་ང་ཚོ་སྐོར་ལ་ཡོད་རོགས། ཨ་ནི་རྒྱུད་སྟོད་ལ་ཨ་ནི་ཁོ་རང་ཚོ་རྒྱུན་ལས་རྣམ་པ་ཚོ་མུ་མཐུད་ནས་ད་ལྟ་དུ་དང་བླངས་ལས་ཀ་བྱེད་ཀྱི་ཡོད། ཨ་ནི་མཎྜལ་རྟེན་མདོས་ཕུལ་མཁན་ཡོད་ན་ཡིན་གཅིག་མིན་གཅིག་ཕུལ་རོགས་ཞེས་ཞུ་ཡ་ཡིན། ད་ལྟ་བར་དུ་ང་ཚོ་13000་ཨ་ནི་ང་རང་ཚོ་ས་གནས་མི་ནས་ཨ་ནི་མཎྜལ་རྟེན་མདོས་ཕུལ་ཐུབ་པ་བྱུང་སོང་། འདི་ཡང་ང་རང་ཚོ་གི་གཟི་བརྗིད་རེད། ད་ང་ཚོ་ནིའུ་ཡོག་དང་མི་ནི་སོ་ཊ་ནང་བཞིན་རྒྱ་ཆེན་པོ་ཅིག་མ་བྱུང་ན་ང་རང་ཚོ་དཔའ་བོའི་གི་ང་རང་ཚོ་གང་ཡོང་ཅི་ཡོང་ཅི་ཐུབ་ནས་ཨ་ནི་འདི་ཨ་ནི་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡིག་ཚང་ལ་ཨ་ནི་དགའ་ལྡན་ཕོ་བྲང་གི་ཡིག་ཚང་ལ་ཨ་ནི་འདུག་སེ་ནི་ཕུལ་ཡ་གི་འདུག་འཆར་གཞི་ཡོད། ཨ་ནི་ད་ནེག་སི་ཊི་ང་ཚོ་རེ་ཕལ་ཊི་ཀེ་ཊི་ཨ་ནའུན་སི་མ་བྱེད་སྔོན་ནས་ཨ་ནི་ད་ད་རིང་2022་དང་24་གི་རྒྱུན་ལས་ང་ཚོ་ད་ཕྱི་ཟླ་9་པའི་ནང་ལ་གཙང་མ་ཐུག་འགྲོ་རེད། ཨ་ནི་ད་རིང་ང་ཚོའི་མི་མང་རྣམ་པ་ཚོ་ལ་ཨ་ནི་གཞས་ཅིག་ང་ཚོ་རྒྱུན་ལས་ཐུན་མོང་ནས་འབུལ་ལམ་ཞུ་ཡས་ཡིན། ཨ་ནི་ང་ཚོ་རྒྱུན་ལས་རྣམ་པ་ཚོ་ཕེབས་རོགས་ཅེས་ཞུ་ཡས་ཡིན། ཨ་ནི་ང་ཚོ་མེན་སིང་གར་ཆོས་འཕེལ་ལགས་ཡིན། ཨ་ནི་རིན་ཆེན་ལེགས་བཤད་ལགས། དཀར་མོ་སྒྲོལ་མ་ལགས། ཚེ་རིང་དབང་མོ་ལགས། ཚེ་རིང་དབང་ཕྱུག་ལགས། ཚེ་དཔལ་ལགས། ཨ་ནི་ཚེ་དབང་སྒྲོལ་མ་ལགས་དང་ཨ་ནི་ཆོས་དབྱངས་ལགས། ཨ་ནི་ང་ཚོའི་གཞས་འདི་ད་རིང་ཨ་ནི་འཁྲུངས་སྐར་གྱི་གཞས་ཡིན་འདུག་ལ། ཨ་ནི་གཞས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ད་བཀའ་དྲིན་རྗེས་དྲན་ལ་འོ་བ། ཨ་ནི་འདི་ཆེད་དུ་ཨ་ནི་ང་ཚོའི་གཞས་འདི་ན་བཟའ་དམར་པོ་འདི་ང་ཚོ་ཚང་མའི་ངོས་ནས་ད་འདུག་སེ་ཚང་མའི་ངོས་ནས་འབུལ་ལམ་ཞུ་ཡ་ཡིན། ཨ་ནི་ཚང་མ་མཉེས་པོ་ཡོང་བའི་རེ་བ་ཡོད། ཚོའི་རྒྱུན་ལས་མི་དགུ་གིས་འཇོན་ཤག་ག་ག་ཡོད་མ་རེད། རྣམ་པ་ཚོས་མི་མང་གི་ཨ་ནི་ལག་འདི་ད་གསེར་ཡིན་ན་ནི་ང་ཚོ་ལ་དངོས་གནས་ཕྱར་བ་གྲུ་འདེགས་ཐོག་ནས་རྒྱབ་སྐྱོར་གནང་སོང་། མུ་མཐུད་ནས་ང་རང་ཚོའི་སྤྱི་པའི་ཚོགས་པ་འདི་གནས་དགོས་ཀྱི་ཡོད་རེད། ད་ལྟ་ཡོང་རྒྱུ་དེ་བའི་རྒྱུན་ལས་རྣམ་པ་ཚོ་ལ་ད་ག་རང་བཞིན་གྱིས་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོས་རེ་ཕལ་ཊི་ཀེ་ཊི་ཨ་ནའུན་སི་མེན་ཊི་བྱས། ཨ་ནི་ང་ཚོ་མཉམ་དུ་ད་ལྟ་ཁོ་རང་ཚོ་གཞས་པ་གཞས་མ་ཚོ་ལ་ཨ་ནི་ཕྱག་རྟགས་འབུལ་ཡ་ཡིན། དངོས་གྲུབ་ལགས་ཚོ་ཅིག་དང་མཉམ་དུ་ཨ་མའི་སྐོར་ལ་དེ་འདྲའི་ཀོན་ཝིན་སི་གནང་བྱས་ཏེ་དངོས་གནས་ང་ཚོ་ད་ལྟ་རྩ་བའི་རྒྱུན་ལས་འཁུར་གྱི་ཡོད་ན་ཚོགས་པའི་གི་ལས་དོན་འགྲོ་དགོས་ཀྱི་རེད། སྤྱི་ཁང་གསར་སྣོན་དང་དེ་ཚོ་ལས་རིམ་མང་པོ་རྒྱ་ཆེན་པོ་མང་པོ་ལྷག་ཡོད་རེད། དེ་ཚོ་ཚང་མ་འགྲོ་དགོས་ཀྱི་རེད། དེ་ལ་རྒྱབ་སྐྱོར་གནང་དགོས་རེད། དངོས་གནས་རྒྱབ་སྐྱོར་ཧང་སང་གནང་སོང་། ཐུགས་རྗེ་གནང་ཞུ་ཡས་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་མི་བསམ་ཏེ་ཨ་ནི་དེ་རྗེས་ལ་ང་ཚོ་ཨ་མའི་སྐོར་ལ། ཨ་མའི་སྐོར་ལ། Amit Paul ji, thank you so much from the bottom of our heart. Really, today's program is special because you made it special and you sang so well and crowd enjoyed your, you know, singing. We thank you so much for really joining us and accepting our invitation, even though we don't have much to offer, but it's a token of respect and appreciation. Thank you so much from all our community. Thank you so much. Thank you. And དེ་རྗེས་ལ་ང་ཚོའི་གཞས་མ་ཡེ་ཤེས་མཚོ་མོ་ལགས། ཡེ་ཤེས་མཚོ་མོ་ལགས་དངོས་གནས་ཐུགས་རྗེ་གནང་། ང་ཚོའི་ཡེ་ཤེས་ལགས་འགྲོ་བ་ན་ང་ཚོའི་ད་ལྟ་ཚོགས་པའི་གི་ཨ་ནི་ཐེངས་མ་གསུམ་ཅིག་ང་ཚོས་འབོད་སྐུལ་ཞུས་པ་རེད། ང་ཚོའི་ལམ་སང་བ་པོ་ཀོན་སར་རེད། ཨ་ནི་ལོ་གསར་རེད། ཨ་ནི་ད་རིང་གི་འཁྲུངས་སྐར་ལ་ཨ་ནི་ཞལ་བཞེས་གནང་སྟེ་རྣམ་པ་ཚོའི་སྤྲོ་པོ་ཡོང་བའི་སྤྲོ་པོ་བྱུང་སོང་ལ། ཨ་ནི་ཁྱེད་རང་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་རྗེས་ལ་བཀྲ་ཤིས་ལགས། བཀྲ་ཤིས་སྟོབས་རྒྱལ་ལགས། ང་ཚོའི་གི་ཡོད་ན་མེད་ན་ཨེ་ཝེ་སི་ཊར། ཐུགས་རྗེ་གནང་། བཀྲ་ཤིས་ལགས་ཐུགས་རྗེ་གནང་། དངོས་གནས་ང་ཚོའི་འདི་ཨ་ནི་ཚོགས་པའི་ངོས་ནས་མང་པོ་མེད་དེ་ནས་ཁྱེད་རང་ལ་ཨ་ནི་དངོས་གནས་ང་ཚོ་ད་ག་དུས་ཡིན་ན་ང་ཚོ་རེ་བ་རྒྱབ་བསྡད་རེད། ནམ་རྒྱུན་ཡིན་ན་ད་ཚོགས་པའི་གི་རེ་བ་རྒྱབ་དུས་ག་ལ་ཁག་པོ་ཞིག་འདུག་ཡིན་ནའི་ད་ང་རང་ཚོ་ལོ་ཀལ་ཨར་ཊིསི་ཡིན་ག་དུས་ཡིན་ནའི་ཅིག་གི་ད་ཚོགས་པ་སྐྱིད་སྡུག་ཚང་མས་གི་ཞུ་གི་རེད། ཡིན་ནའི་ད་ང་ཚོས་ཚོགས་པའི་ངོས་ནས་ཨ་ནི་ད་རིང་དངོས་གནས་ཧང་སང་ཡ་འཁྲུངས་སྐར་གི་ཀོན་སར་འདི་དངོས་གནས་ཡག་པོ་ཞིག་བྱུང་སོང་། བཀྲ་ཤིས་ལགས་དང་ཡེ་ཤེས་ལགས། ཨ་མི་གོ་བསོད་ནམས་དབང་འདུས་ལགས། ཐུགས་རྗེ་གནང་ཞུ་ཡ་ཡིན། ཕྱག་ཤུགས་ཆེ་བརྡབ་གནང་རོགས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་མི་གོ་གཞིས་ཀ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། པར་ཞིག་གུ་རུ་གུ་རུ་ཅིག་པིས། མའིཀ། མའིཀ།